སློབ་དཔོན་དགོངས་སུ་གསོལ། བདག་དགེ་སློང་བློ་བཟང་དམ་པ་ཞེས་བགྱི་བས་ཞེས་འདུག་སེ་མར་སྨོས། སྨོས་ལ། ཇི་ལྟར་འཕགས་པ་འཇམ་དཔལ་གྱིས་སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པའི་མདོ་ལས། བཅོམ་ལྡན་འདས་འཕགས་པ་འཇམ་དཔལ་གྱི་སྔོན་གྱི་མཚན་རྟོགས་པར་བརྗོད་པ་ལས། དང་པོ་དང་པོ་སྔོན་མ་སྔ་མ་ཅིག་ལ་ཡ། རྗེ་བཙུན་འཇམ་དཔལ་དབྱངས་ཐུགས་དང་པོ་བསྐྱེད་དུས། འོ་དེ་འདྲ་གི་དེ་རེད། རྟོགས་པ་དེ་བསྟན་པར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བཞིན་དུ་སེམས་བསྐྱེད་པར་བྱའོ། དེས་འདི་སྐད་ཅེས། ད་རྗེ་བཙུན་འཇམ་དཔལ་དབྱངས་དེ་འདྲ་གསུངས་སོང་། འཁོར་བ་ཐོག་མ་མེད་པ་ཡི། སྔོན་གྱི་ཐ་མ་ཇི་སྲིད་པ། དེ་སྲིད་སེམས་ཅན་ཕན་དོན་དུ། སྤྱོད་པ་དཔག་ཡས་སྤྱད་པར་བགྱི། ད་སྔར་འདས་པའི་སེམས་ཅན་དེ་ག་ལ་ཡང་ཕན་ཐོགས་ཡག་ཞིག་ད་དེ་འདྲའི་ལམ་ནས་ལབ་ཡག་སྐད་ཡོད་མ་རེད་པ། ཁ་སང་ང་ཚོ་ཕ་གིའི་བློ་སྦྱོང་ཚིག་བརྒྱད་མའི་ནང་ལས། དགེ་རྩ་ཕར་བཏང་ཐུབ་ཐུབ་འདུག་པ་ལས། ད་ལྟའི་དགེ་རྩ་དེ་གས་ད་མ་འོངས་པ་ན་འབྱུང་བར་འགྱུར་བའི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དེ་གས་རེད་མ་གཏོགས་ཅིག་གིས། འདས་ཟིན་པའི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དེ་གས་བཏང་ཡོད་མ་རེད། སྡུག་བསྔལ་ཚུར་ལེན་ཡོང་དུས་དངོས་དང་བརྒྱུད་པ་ཅི་རིགས་ཀྱི་སྡུག་བསྔལ་དེ་ལེན་རྒྱུ་རེད་མ་གཏོགས་ཅིག་གིས། འདས་ཟིན་པའི་སྡུག་བསྔལ་ལེན་ན་ལེན་ཡག་སྐད་ཡོད་མ་རེད་ཅེས་བྱས། འདས་ཟིན་པའི་སྡུག་བསྔལ་གྱིས་ཕ་རོལ་པོ་ལ་གནོད་ནི་གནོད་ཡག་སྐད་མེད་ཙང་། འདས་ཟིན་པའི་བདེ་སྡུག་གཉིས་ཀ་ལོག་གིས་ཕ་རོལ་པོ་ལ་ཕན་གནོད་ཀྱི་བྱ་བ་གང་ཡང་བྱེད་ཡག་ཡོད་མ་རེད། དེ་སོང་དེ་ཚུར་ལེན་དགོས་ཡ་མ་ལ་ཕར་བཏང་དགོས་ཡ་ཟེར་སྐད་ཡོད་མ་རེད་ད། དེ་བཞིན་དུ་ད་འདི་ནས་མར་ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ལོ་ཐེར་འབུམ་ཐེར་འབུམ་གྱི་ཐེར་འབུམ་ག་ཚད་མོ་ག་ཚད་སྡོད་དགོས་ཡོད་ནའི་ལས། ཇི་སྲིད་སེམས་ཅན་ཕན་དོན་དུ་སྤྱོད་པ་དཔག་ཡས་སྤྱད་པར་བགྱི་ཞེས། འཇིག་རྟེན་མགོན་པོའི་སྤྱན་སྔར་འདིར་ད་ཡི་གེ། རང་ཉིད་ཀྱི་ཡི་གེ་མདུན་གྱི་ནམ་མཁའ་ལ་ཡང་། རང་གི་དྲིན་ཅན་རྩ་བའི་བླ་མ་གཙོ་བོར་གྱུར་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མང་པོ་ཞིག་ཡང་གསལ་བཏབ་ཤོར་བ། གི་སྐུ་མདུན་འཇིག་རྟེན་མགོན་པོའི་སྤྱན་སྔར་འདིར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། འགྲོ་བ་ཐམས་ཅད་སྒྲོལ་ཉིད་ནས། དེ་དག་དབུལ་ཞིང་ཕོངས་ལས་སྒྲོལ། ག་རེ་ཡིན་ནའི་ལས་གཅིག་བསྒྲལ་ཐུབ་ཡ་གཅིག་ང་ཚོ་ཁ་སང་ཕ་གིའི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་གང་མར་བཏང་ཡོང་དུས་དུ་བཏང་ཡག་འདི་ལུས་བཏང་རྒྱུ་དེ་རེད། ལུས་བཏང་ཡག་འདི་ཤ་རུས་གདོས་བཅས་ཀྱི་རྣག་ཁྲག་ཕུང་པོ་འདི་ལ་བསམ་བྱས་བཏང་སྡོད་དེ་དེ་འདྲ་མ་བྱེད་གསུངས་སོང་ང་། དེ་བྱས་ན་ཕན་ཐོགས་ཆེན་པོ་ཡོང་རྒྱུ་མ་རེད། ད་ག་པར་དགོས་རེད་ཟེར་ལབ་དུས་ཡིད་བཞིན་གྱི་ནི་ལུས་སུ་གྱུར། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་ཞིག་ལ་གྱུར་ཅེས། ཨ་ནི་ཅི་འདོད་པ་ལ་ཅི། དགེ་བའི་བཤེས་གཉེན་གྱིས་ཕོངས་ཏེ་སྟོན་འདྲ་ན་དགེ་བའི་བཤེས་གཉེན་གྱི་རྣམ་པ། ཟས་ཀྱིས་ཕོངས་ཏེ་སྟོན་འདྲ་ན་ཟས་ཀྱི་རྣམ་པ། གོས་ཀྱིས་ཕོངས་ཏེ་སྟོན་འདྲ་ན་གོས་ཀྱི་རྣམ་པ། ད་ཤེས་རབ་རེད། དད་པ་རེད། དེ་འདྲ་གིས་ཕོངས་ཏེ་སྟོན་འདྲ་ན་དེ་འདྲ་གི་རྣམ་པ་བྱས་བྱས། གང་ལྟར་གང་ལ་གང་འདུལ་ལ་ཡིན་ཡང་། གང་ལ་གང་ཕོངས་པ་དེ་ག་རང་གི་རྣམ་པ་ལ་ཡ་ད་ལུས་ཀྱི་ཕར་སྤྲུལ་བྱས། དེ་ལྟར་དེའི་རྣམ་པ་ལ་ཕར་བསྒྱུར་བྱས་འདུག་བྱས་ནས་ཕར་གཏོང་ཤོག་ཟེར་ནས། འོ་ད་དེར་ད་འདི་ཡིན་ཏེ། ཡག་པོ་ཞིག་གསུངས་སོང་། དེ་སྲིད་སེམས་ཅན་ཕན་དོན་དུ། སྤྱོད་པ་དཔག་ཡས་སྤྱད་པར་བགྱི། ད་སེམས་ཅན་ལ་ཕན་ཡག་ཞིག་གཅིག་བྱས། འཇིག་རྟེན་མགོན་པོའི་སྤྱན་སྔར་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། འགྲོ་བ་ཐམས་ཅད་སྒྲོལ་ཉིད་ནས། དེ་དག་དབུལ་ཞིང་ཕོངས་ལས་སྒྲོལ་ཞེས། དེ་རིང་ཕན་ཆད་གལ་ཏེ་ཡང་། བདག་གིས་འདོད་ཆགས་སེམས་བསྐྱེད་ན། ད་དུས་འདི་ནས་བཟུང་སྟེ་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ངས་འདོད་ཆགས་ཀྱི་སེམས་བསྐྱེད་པ་རེད་པས། ཞེ་སྡང་གི་སེམས་བསྐྱེད་པ་རེད་པས། གཏི་མུག་གི་སེམས་བསྐྱེད་པ་རེད་ན་ནི། ཕྱོགས་བཅུ་དག་ན་གང་བཞུགས་པའི། སངས་རྒྱས་ཐམས་ཅད་བསླུས་པར་འགྱུར། ད་ངས་ནི་ཕྱོགས་བཅུ་ན་བཞུགས་ཏེ་ཡོད་པའི་སངས་རྒྱས་ཐམས་ཅད་བསླུས་པ་དེ་གཅིག་པ་གཅིག་རྐྱང་ཆགས་སོང་བ་རེད། བྱང་ཆུབ་ནམ་ཞིག་ཐོབ་བར་དུ། ཐ་མལ་སེམས་དང་གནོད་སེམས་དང་། ཕྲག་དོག་དག་ནི་སེར་སྣ་ཡང་། དེ་རིང་ཕན་ཆད་མི་བྱའོ་ཞེས། ད་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་སྲིད་བར་དུ། དེ་ཡང་སེམས་ཅན་ཐམས་ཅད་བྱང་ཆུབ་གོ་འཕང་ལ་བཀོད་མ་ཐུབ་པ་དེ་སྲིད་བར་དུ། ཐ་མལ་སེམས་ཟེར་ལབ་དུས་ད་ཕ་རོལ་པོ་ལ་གནོད་སེམས་གནོད་དེ་འཇོག་གི་ད་ཐ་བ་སྡུག་ཅག་སྡང་སེམས་ད་དེ་རིགས་ཀྱི་སེམས་དང་། གནོད་སེམས་དང་ཕྲག་དོག་དང་སེར་སྣ་དེ་རིང་ཕན་ཆད་ཁྱོན་ནས་བྱེད་ཀྱི་མེད། ཚངས་པའི་སྦྱོར་བ་བདག་གིས་བྱེད། ད་ཕ་གི་ཚངས་པ་དེ་མི་གནས་པའི་མྱང་འདས་ལ་བཞག་བྱས། ཁོ་རའི་ཐོབ་བྱ་ལ་འགྲོ་འདོད་ཉིད་སངས་རྒྱས་གོ་འཕང་དེ་ལ་བཞག་བྱས། དེ་ལ་ཡང་ཐོབ་ཡག་གི་ཆེད་དུ་ནི་སྦྱོར་བ་ངས་བྱེད་ཀྱི་ཡིན། སྡིག་པའི་འདུན་པ་བདག་གིས་བཏང་། ཚུལ་ཁྲིམས་སྡོམ་པ་དེས་པ་ལ། སངས་རྒྱས་རྗེས་སུ་བསླབ་པར་བྱ། བདག་འདིར་བྱང་ཆུབ་རིང་། ད་ཚིག་འདི་ལྟ་སྟེ་ཞེ་པོ་གཏོང་། བདག་འདིར་བྱང་ཆུབ་རིང་ཚུལ་དུ། འཚང་རྒྱར་དམིགས་ཤིང་སྤྲོ་བ་མེད། འཆི་མཐར་ཐུག་གི་བར་དུ་ཡང་། སེམས་ཅན་གཅིག་ཕྱིར་སྤྱད་པར་བགྱི། ད་ང་རང་གཅིག་ད་ལྟ་ད་ལ་སངས་རྒྱས་གོ་འཕང་ཐོབ་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་ང་མེད་ད། བདག་འདིར་བྱང་ཆུབ་རིང་ཚུལ་དུ། རིང་ཚུལ་སོ་སོ་དང་མྱུར་བ་མྱུར་བར། རིང་པ་རིང་པར་མྱུར་བ་མྱུར་བར་ཟེར་སོ་སོ་རེད། འཚང་རྒྱར་མོས་ཤིང་སྤྲོ་བ་མེད། ང་ད་ལྟ་ད་ལ་སངས་རྒྱས་གོ་འཕང་ཐོབ་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་ཁྱོན་ནས་མེད། སེམས་ཅན་གཅིག་ཕ་གི་འཁོར་བ་ནས་མ་ཐར་པ། ད་སེམས་ཅན་འདི་འཁོར་བ་ལས་ཐར་སོང་ན་ནི་འཁོར་བ་ཚར། འཁོར་བ་རྫོགས་སོང་། སེམས་ཅན་འདི་སངས་རྒྱས་སོང་ན་ཨ་ནི་སེམས་ཅན་རྫོགས་ཟེར་འོ་དེ་འདྲས་ཀྱི་འཆི་མཐར་ལ་ཐུག་ཐུག་བར་དུ། ད་ངས་དཀའ་ལས་རྒྱག་གི་ཡིན་ཞེས་ནས་འོ་དེ་དེ་རེད། འཆི་མཐར་ཐུག་གི་བར་དུ་ཡང་། སེམས་ཅན་གཅིག་ཕྱིར་སྤྱད་པར་བགྱི། ཚད་མེད་བསམ་གྱིས་མི་ཁྱབ་པའི། སངས་རྒྱས་ཞིང་ནི་སྦྱང་བར་བགྱི། ཕྱོགས་རྣམས་བཅུ་པོ་ཐམས་ཅད་དུ། བདག་གི་མིང་ནི་གྲགས་པར་བགྱི་ཞེས། ལུས་དང་ངག་གི་ལས་རྣམས་ཀྱང་། རྣམ་པ་ཀུན་ཏུ་བདག་གིས་སྦྱང་། ལུས་ངག་གི་ལས་ཐམས་ཅད་ལ་གང་གི་ཡ། ཕུན་སུམ་ཚོགས་རུ་ཡ་བཏང་གི་ཡིན། ཡིད་ཀྱི་ལས་ཀྱང་སྦྱང་བར་བགྱི། མི་དགེའི་ས་ནི་སྦྱང་མེད། ད་ད་རེས་འདི་སྦྱངས་ཏེ། སྔར་ཡོད་དུ་འཇོག་གི་གཞི་གཅིག་ངོས་ཟིན་པའི་སྟེང་ནས། དེ་ལ་ཡང་ཨ་ནི་གཅིག་གྲོགས་རེ་རྟེན་རེ་ཐབས་རེ་དེ་འདྲའི་མང་པོ་ཅིག་བཙལ་བྱས། ཨ་ནི་ཁོ་ཡར་གོང་འཕེལ་བཏང་བ་དེ་ལ་ད་སྦྱངས་པ་ཞེས་བྱས་པ། ད་མི་དགེ་བ་དེ་ང་ཚོས་མར་རྩ་མེད་རང་གཏོང་རྒྱུ་རེད་མ་གཏོགས་ཅིག་དེ་གོང་འཕེལ་གཏོང་ཡ་ཁྱོན་ནས་ཡོད་མ་རེད། དེ་སོང་མི་དགེའི་ས་དེ་སྦྱང་གི་མེད། སྤང་གི་ཡིན་ཞེས་དང་འོ་དེ་དེ་རེད་ད། མི་དགེའི་ས་ནི་སྦྱང་མི་བགྱི་ཞེས་བརྗོད་དོ། ཞེས། འོ་ད་དེ་རེད་ད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་གི་ཚིག་འདི་འོ་དེ་དེ་ཆགས་ཀྱི་རེད། འདི་ཅིག་བརྗོད་ཤོག་ཞེས་ད་ཅི་ཞིག་དེ་རེད། ཚིག་དེ་དེ་རེད། ད་འདི་ད་ག་གཤམ་ད་ག་འདུག་ག་འདི་ལ་དུས་ཐམས་ཅད་དུ་སྡོམ་པ་བསྲུང་བ་ལས། ཚེ་རབས་ཤིན་ཏུ་ལྟུང་བ་ཆུང་བའི་དོགས་པ་ཡང་མི་བྱེད་དེ། ད་ང་ཚོ་འདིར་དོགས་པ་ཟ་ཆོག་གི་རེད་བ། དོགས་པ་དངོས་གནས་དཔེ་དྲང་གནས་བདེན་པ་བདེན་ཐུག་གི་དོགས་པ་ཆགས་བསྡད་ཀྱི་རེད་བ། དེ་རིང་ངས་འདིར་བྱང་ཆུབ་སེམས་དཔའི་སྡོམ་པ་ལེན་བསྡད་པའི་ཁ་ཐུག་ལ་ཡིན་ཡང་། དུས་འདི་ནས་བཟུང་སྟེ་ཇི་སྲིད་སེམས་ཅན་ཁམས་ནས་མ་རྫོགས་པ་དེ་སྲིད་བར་དུ། འདི་འདྲས་བྱེད་ཀྱི་ཡིན། ཕི་འདྲས་བྱེད་ཀྱི་ཡིན། འདི་འདྲས་བྱེད་ཀྱི་ཡིན་ཞེས་ནས་ངས་དེ་ལབ་རེད། ཡིན་ནའི་ང་འདིའི་སྐྱེ་བ་རྗེས་མ་ལྷ་ལ་སྐྱེ་གི་རེད། ཀླུ་ལ་སྐྱེ་གི་རེད། བ་ཕྱུགས་ལ་སྐྱེ་གི་རེད། ཨེ་འདྲ་གི་འདུག་འདྲ་བྱེད་ཐུབ་ཡ་ཁྱོན་ནས་མེད་པ། དེ་མེད་ན་དུས་འདི་ནས་བཟུང་སྟེ། མི་དགེ་སེམས་ཅན་ཁམས་ནས་མ་རྫོགས་པ་དེ་སྲིད་བར་དུ། ནམ་མཁའ་མ་རྫོགས་པ་དེ་སྲིད་བར་དུ་དེ་འདྲ་ལབ་ཡ་མི་འདུག་ག། དེ་འདྲ་ལབ་ཡ་ཁྱོན་ནས་མི་འདུག། ཁྱེད་རང་བ་ཕྱུགས་ལ་སྐྱེས་སོང་ན་ཨེ་འདི་འདྲ་བྱེད་ཡ་མེད་པ། ཁྱེད་རང་རྟ་ལ་སྐྱེས་སོང་ན་འདི་འདྲ་བྱེད་ཡ་མེད་པ། ད་ནི་ཁྱེད་རང་དེ་རྫུན་བཤད་གི་མ་རེད་པས་ཟེར་ལབ་ཡོང་དུས་དེ་འདྲ་བྱེད་གི་མ་རེད་གསུངས་པ་རེད་ད། ད་དེ་མདོ་ཡོད་རེད། དེ་ལ་བལྟས་ན་ད་ད་ནི་ང་ཚོ་བླ་མ་མང་པོ་ཅིག་གིས་འོ་དེ་ལ་བལྟས་བྱས། ཨ་ནི་མང་ཚོགས་ཀྱི་དཀྱིལ་དུ་ཚོ་གང་ག་ལ་བྱང་ཆུབ་སེམས་དཔའི་སྡོམ་པ་དེ་མཉམ་དུ་མ་གནང་ཤག། ད་གང་ཅི་དགོས་པ་ག་རེ་ཟེར་དུས་བག་ཆགས་མཐུག་པོ་ཞེ་པོ་བཞག་གི་རེད་ཞེས་དེ་འདྲས་ཀྱི་ཐོག་ནས་མ་མཉམ་དུ་མ་གནང་ཤག། ད་ད་གིན་ཡི་གེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྟངས་ལེན་ལུགས་དང་སེམས་བསྐྱེད་སྐྱེ་སྟངས་སྐྱེ་ལུགས་དེ་འདྲ་ལ་བལྟས་ན་ཡང་ཨ་ལས་ལམ་སང་ཞུ་ཡ་མེད་པའི་བཟོ་ཅིག་ཆགས་སོང་ང་། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས། དེ་ནས་བསླབ་བྱ་ལ་སློབ་ནུས་ཀྱི་རེད་ནུས་ཀྱི་མ་རེད་དེ་འདྲའི་བསམ་བློ་ཡག་པོ་བཏང་། ད་བསླབ་བྱ་ལ་སློབ་ནུས་པ་དེ་ལ་ཡང་སླེབས་ཡིན་པའི་ཁ་ཐུག་ལ་ད་དེ་ལ་སྤྲོ་ཤུགས་ཤུགས་ཆེན་པོ་ཞིག་སླེབས་བསྡད་པའི་དེའི་མཚམས་དེ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་ཅིག་གསུངས་སོང་བ་ད། ད་འདི་བྱས་ན་སྣང་དག་ཁྱོན་ནས་དེ་ལ་དུས་ཐམས་ཅད་དུ་སྡོམ་པ་བཟུང་བ་ལས་ཚེ་རབས་གཞན་དུ་ལྟུང་བ་འབྱུང་བའི་དོགས་པ་མི་བྱ་སྟེ། ད་ད་ལྟ་དེ་མི་རེད་སྣང་དག་ཁྱོན་ནས་མ། དཔེར་ན་ང་ཚོ་ད་ལྟ་འདིར་བཟུང་བར་དེ་སང་ཉིན་གནངས་ཉིན་ཕན་ཆད་ལ་ཡང་ཟླ་བ་རྗེས་མ་ཕན་ཆད་ལ་ཡང་དེ་ཡོང་གི་མ་རེད་པ། ད་རེས་རྒྱག་གི་རེད། ལབ་ལ་བཏང་གི་རེད། ད་སྡོམ་པ་དེ་རྩ་བྲལ་རེད་པས། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མ་གཤེགས་བར་དུ་ལབ་རྒྱུ་ཕར་བཞག་ནས་སང་ཉིན་གནངས་ཉིན་ལས་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་སོང་ང་། དེ་བྱས་ནས་དེ་ཡོང་གི་མི་འདུག་ཨ་ཞེས་ནས། ད་དེ་དོགས་པ་བྱེད་དགོས་མ་རེད་གསུངས་པ་རེད་ད། མདོ་དེ་ཉིད་ལས་ཞེས་ད་ལྟའི་མདོ་ད་ག་རང་། འཇམ་དཔལ་བཤེས་མགོན་གྱི་མདོ་ད་ག་རང་ལས། མི་འཁྲུགས་པའི་སྨོན་ལམ་གནང་བའི་ཕྱིར་རོ་གསུངས་པ་དེ། ད་མི་འཁྲུགས་པའི་སྨོན་ལམ་ཟེར་དེ་རེད། ད་མི་འཁྲུགས་པའི་སྨོན་ལམ་ད་ག་གཤམ་ད་ག་འདུག་གོ། དེ་ལས་འདི་སྐད་དུ་ཞེས་འཇམ་དཔལ་བཤེས་མགོན་གྱི་མདོ་ནང་ལ་ད། ད་འདི་ཤཱ་རིའི་བུ་ལ་གསུངས་ཞེས་དེ་རེད། ཇི་ལྟར་ན་དེ་བཞིན་གཤེགས་པ་མི་འཁྲུགས་པ་དེས་སྔོན་བྱང་ཆུབ་སེམས་དཔར་གྱུར་པ་ནས་ཚིག་འདི་སྐད་དུ། གལ་ཏེ་བདག་ཚེ་རབས་ཐམས་ཅད་དུ་རབ་ཏུ་མ་བྱུང་ན། བདག་གིས་སངས་རྒྱས་ཐམས་ཅད་བསླུས་པར་འགྱུར་རོ་ཞེས་བརྗོད་དེ་འདི། རྒྱལ་བ་མི་འཁྲུགས་པས་དམ་བཅའ་དེ་འདྲ་ཞིག་གནང་བ་རེད་ད། ང་དུས་འདི་ནས་བཟུང་སྟེ་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་བར་དེ་སྲིད་བར་དུ་རབ་བྱུང་གི་རྟེན་ཤ་སྟག་ཅིག་ལ་སྐྱེ་བར་ཤོག་ཅིག། རྟེན་ཤ་སྟག་ཏུ་སྐྱེ་བར་འགྱུར་གྱི་ཡིན། སྐྱེ་གི་ཡིན། རབ་བྱུང་གི་རྟེན་ཤ་སྟག་ཏུ་སྐྱེ་བ་ལེན་གྱི་ཡིན་ཞེས་འདི་འདྲ་གི་དམ་བཅའ་གནང་བ་རེད། ཡིན་ནའི་རབ་བྱུང་གི་རྟེན་ཤ་སྟག་ཏུ་སྐྱེས་དུས་མ་དེའི་དཀྱིལ་དུ་གཡག་ཏུ་བ་སྐྱེས་དུས་རེད། བ་ཕྱུགས་ཏུ་བ་སྐྱེས་དུས་རེད། ཁྱིམ་པ་མི་ནག་ལ་སྐྱེས་པ་རེད། བྱ་བྱིའུ་ལ་སྐྱེས་པ་རེད། མང་པོ་ལ་སྐྱེས་པ་རེད། ཨ་ནི་ཡི་གེ་སྨོན་ལམ་དེ་དུས་འདི་ནས་བཟུང་སྟེ་ཇི་སྲིད་ནམ་མཁའ་མ་རྫོགས་བར་དེ་སྲིད་བར་དུ་རབ་བྱུང་གི་རྟེན་ཤ་སྟག་ལ་སྐྱེ་གི་ཡིན་ཟེར་ཏེ་ད་སྨོན་ལམ་དེ་བདེན་མ་སོང་ང་། རྫུན་པ་ཆགས་སོང་ང་། དམ་བཅའ་ཕ་གིའི་ཁས་ལེན་སྒང་ལ་ཕྱིན་ཡོང་མ་ལབ་ཟེར་གྱི་འདུག། དེ་དེ་འདྲ་མ་རེད་གསུངས་པ་རེད་ད་འདི། ད་འདི་ཡག་པོ་ཆོག་ད། དེ་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་འདོད་དོ། དེ་སྐྱེ་བ་ཐམས་ཅད་དུ་རྒྱལ་བ་མི་འཁྲུགས་པ་ལྟ་བུར་ད་ལྟ་ང་ཚོ་བདེན་པའི་ནང་ལ་ཡོད་རེད་པ། རབ་ཏུ་བྱུང་བའི་རྟེན་ཤ་སྟག་ཐོབ་པར་གྱུར་ཅིག་ཟེར་ཡ་དེ། དངོས་ཡོད་གནས་ཚུལ་ལ་ཡང་རབ་ཏུ་བྱུང་བའི་རྟེན་རྐྱང་རྐྱང་གཅིག་ལ་སྐྱེ་བ་ལེན་པའི་སྟེང་ནས་དེ་འདྲ་ཞིག་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་རྒྱག་དགོས་སུ་མ་རེད། དམ་བཅའི་ཆ་ནས་རེད་ཞེས་བྱས་དེ་འདྲ་ལབ་སྟངས་གཅིག། ད་འདི་བཤད་ན་ད་ལྟའི་ཐག་གི་ད་མི་འཁྲུགས་པའི་སྨོན་ལམ། དེ་ལས་འདི་སྐད་དུ། ཇི་ལྟར་དེ་བཞིན་གཤེགས་པ་མི་འཁྲུགས་པ་དེས་སྔོན་བྱང་ཆུབ་སེམས་དཔར་གྱུར་པ་ན་དེས་འདི་སྐད་དུ། གལ་ཏེ་བདག་ཚེ་རབས་ཐམས་ཅད་དུ་རབ་ཏུ་མ་བྱུང་ན། བདག་གིས་སངས་རྒྱས་ཐམས་ཅད་བསླུས་པར་འགྱུར་རོ་ཞེས་བརྗོད་དེ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་མི་འཁྲུགས་པའི་རྗེས་སུ་བསླབ་པར་བྱའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ལ་དེ་འདྲ་གསུངས་འདུག་ག། བྱང་ཆུབ་སེམས་དཔའ་མི་འཁྲུགས་པ་ལ་རྗེས་སུ་སློབ་ཤོག་ཨ། མི་འཁྲུགས་པའི་ཐུགས་སྨོན་དེ་ནས་གནང་སོང་ང་ཟེར་ནས། ཤཱ་རིའི་བུ་དེ་ལྟར་བསླབས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཚེ་རབས་ཐམས་ཅད་དུ་རབ་ཏུ་བྱུང་སྟེ། དེ་བཞིན་གཤེགས་པ་བྱུང་ཡང་རུང་མ་བྱུང་ཡང་རུང་གདོན་མི་ཟ་བར་ཁྱིམ་གྱི་གནས་ནས་འབྱུང་ངོ་། དེ་ཅིའི་ཕྱིར་ཞེ་ན། ཤཱ་རིའི་བུ་འདི་ལྟར་ཁྱིམ་གྱི་གནས་ནས་མངོན་པར་འབྱུང་བ་འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྙེད་པའི་མཆོག་གོ། དེ་བཞིན་དུ་སྦྱར་ཏེ། ཆུང་མ་དང་བུ་དང་བུ་མོ་དང་། དེ་ལ་ཆགས་པར་མི་འགྱུར་རོ་ཞེས་གསུངས་སོ། དེ་ལྟར་ཚེ་རབས་གཞན་དུ་ཉེས་པ་འདིར་མི་འགྱུར་བས་དེ་ལྟ་ན་ནི། འདི་ཉིད་དུ་འཆད་པར་འགྱུར་བས་དེ་ལ་རེ་ཞིག་བཞག་གོ་ཞེས་ཏེ། ད་དེ་འདྲ་ད། ཡི་གེ་དང་པོ་བསམ་ཚུལ་གནས་ཡིན་པ་གི་དུས་དེ་བསམ་ཚུལ་ཤུགས་ཆེན་པོ་ཞིག་ཁྱེར་གནས་ཞུས་ཙང་ཁོ་རང་ཁོ་རང་ལ་དཔག་པའི་བསོད་ནམས་ད་བསོད་བདེ་ཅིག་བསོད་ནམས་ཅིག་བསགས་ཐུབ་ཀྱི་སོང་། འོ་དེ་ལ་དགོངས་པ་བཞེས་བྱས་ཡིན་གཅིག་མིན་གཅིག་ཐུགས་སུ་གནས་ཞུས་ས་དེ་རེད། དཔེ་གི་ཁས་ལེན་པ་ནང་བཞིན་ནི་དངོས་པོའི་གནས་ཚུལ་ལ་དེ་དགོས་ཀྱི་ཡོད་རེད་ཟེར་དུས་དེ་འདྲ་དགོས་མ་རེད་གསུངས་པ་རེད་ད། དཔེར་ན་ང་མི་ཚེ་འདི་གྲྭ་པ་བྱེད་ཀྱི་ཡིན་ཟེར་ལབ་པ་ད། ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ངས་རབ་བྱུང་གི་རྟེན་ཤ་སྟག་ཏུ་སྐྱེ་བ་ལེན་པ་བྱེད་ཀྱི་ཡིན་ཟེར་ལབ་ཡོང་དུས་ད་དེ་ཤུགས་ཞེ་པོ་ཅིག་ཆགས་པ། དེ་ཡང་དཔེ་སེམས་ཀྱི་གཏིང་མ་ནས་དེ་འདྲ་བརྒྱབ་ཡིན་ན། ཁ་ཙམ་ཚིག་ཙམ་མིན་པ་བྱས་བྱས། ཨ་ནི་ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་རབ་བྱུང་གི་རྟེན་ཤ་སྟག་ཆགས་ཀྱི་ཡོད་ན་མེད་ན་དེ་མི་ཤེས་ཏེ། སྨོན་ལམ་དེ་འདྲ་བརྒྱབ་ཤེས་མེད་ན་ཁོ་ལ་ཤུགས་ཞེ་པོ་ཅིག་ཡོང་དེ་གྱུར་པ། དཔེར་ན་ང་ཚོ་ནམ་རྒྱུན་ང་རང་ཚོའི་སོ་གཅིག་གི་བྱང་ཆུབ་ཀྱི། ད་བྱང་ཆུབ་སེམས་དཔའི་ཐུགས་སྨོན་དེ་ནས་གནང་ཡོང་དུས། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་པ་དང་། དེ་སྲིད་རྟག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ལབ་ཡོང་དུས་ད་སྨོན་ལམ་དུ་རྒྱག་གི་ཡོད་རེད། ཡིན་ནའི་དངོས་གནས་ཁྱེད་རང་ཇི་སྲིད་གནས་གནས་པ་དེ་སྲིད་བར་དུ་སེམས་ཅན་གྱི་སྡུག་བསྔལ་སེལ་ཡག་ཐོག་ལ་འབད་ཀྱི་ཡོད་རེད་པས། ཤུགས་ཐེབས་ཀྱི་ཡོད་ཟེར་དུས་དེ་འདྲའི་རང་ཐེབས་ཀྱི་ཡོད་མ་རེད། ཡིན་ནའི་སྨོན་ལམ་ད་ག་རྒྱག་གི་ཡོད་ད། ད་སྨོན་ལམ་ཁོ་རང་ཤུགས་ཞེ་པོ་ཅིག་དགོས་རེད་པ་ཟེར་ད། འོ་ད་དེ་གསུང་གི་ཡོད་ད། ཡ་ད་འདི་ཆོ་ག་དེ་འོ་དེ་ཡིན་ད། བྱང་སེམས་སྡོམ་པ་ལེན་པའི་ཆོ་ག་ད་འདི། བླ་མ་ཡོད་པ་ཞིག་དང་བླ་མ་མེད་པ་ཞིག་ནི་གཉིས་བཤད། ད་ཡང་འདི་མ་ཡིན་པ་ང་ཚོ་ད་ལྟ་ཅི། འདི་ད་ལྟ་རྒྱས་པོ་རུ་ཆགས་སོང་ང་། ཨ་ནི་ང་ཚོ་སྤྱོད་འཇུག་གི་ནང་ལ་ཡང་། སྨོན་འཇུག་ཅིག་ཅར་དུ་གསུངས་པའི་ཆོ་ག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། བླ་མ་རྒྱལ་བ་སྲས་བཅས་རྣམས་ཀྱང་དེ་འདྲའི་གི་ཐོག་ནས་མ་ལེན་ཤེས་རེད་ཅེས། ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བྱས་སྡོད་ཡ་དེ་བྱང་སེམས། ཚིག་ལྷུག་ལེའུའི་ནང་ནས་མར་ཤོག་ཞུ། ད་དེ་བྱང་སེམས་པའི་སྡོམ་པ་ལེན་སྟངས་སྐོར་བཀའ་མོལ་དེ་རེད་པ། ད་དེ་བྱས་ནའི་འགྲིག་ད་ཁྱད་ཁྱོན་ནས་མི་འདུག་ཅེས། འོ་དེ་ད། ད་འདི་ཤོག་གུ་21བྱས། ཁྱེད་རང་ཚོ་དེ་16རེད་འདུག་གས། འོ་འདི་གཅིག་བྱས། ད་འདི་ང་ཚོ་ལམ་རིམ་ཆེན་མོ་གཅིག་ལྟོས། ལམ་རིམ་ཆེན་མོ་80ཐམ་པའི་ནང་དུ་གཅིག་གཟིགས་དང་ནི་སྔོན་ལ། ད་འདི་ན་དེ་གཅིག་ནན་ཏན་གྱི་གཏམ་ཡོད་ཟེར་གི་འདུག་དེ་གཅིག་ཡོད། ད་འདི་གི་ད་ལྟ། སྐྱེས་བུ་འབྲིང་གི་འདུག་དེ་རེད་པ། དེ་གི་འདུག་གཅིག་ཡོད་རེད། ལམ་རིམ་ཆེན་མོ་སྟོད་ཆ་ད་གི་འདུག་ད་ག་དང་། འདིར་ཆུང་ངུ་དང་འབྲིང་གི་ཆོ་ག་རྣམས་ཟེར་འདུག་གས། འོ་དེ་གི་འདུག་གཟིགས་ཤོག་ཨ། ཁ་སང་གཅིག་ཀློག་ཤག་འདིར་ཆུང་ངུ་དང་འབྲིང་གི་ཆོ་ག་རྣམས། བླ་ན་མེད་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཡན་ལག་ཏུ་འགྲོ་ལུགས་བླ་མ་རྣམས་ཀྱིས་ཀྱང་ལེགས་པར་བརྡ་སྤྲད། སློབ་མས་ཀྱང་དེ་ལ་ངེས་པ་རྙེད་པར་བྱས་ལ། སྐྱོང་རིགས་ཀྱིས་དེ་དག་དྲན་པར་བྱས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཡན་ལག་ཏུ་སྐྱོང་བ་ཤིན་ཏུ་གཅེས་ཏེ། དེ་ལྟར་མ་བྱས་ན་སྐྱེས་བུ་ཆེན་པོའི་ལམ་དང་ལམ་སོ་སོ་བའི་འབྲེལ་མེད་དུ་འགྱུར་ཞིང་། སྐྱེས་བུ་ཆེན་པོའི་ལམ་དངོས་ལ་མ་སླེབས་བར་དུ་བྱང་ཆུབ་ཀྱི་སེམས་བསྐྱེད་ལ་ངེས་པ་གང་ཡང་མི་སྐྱེ་བས་སེམས་དེ་སྐྱེ་བའི་གེགས་སམ་ཡང་ན་དེའི་བར་དུ་དོན་ཆེན་པོ་ལས་ཉམས་ནས་གྲོལ་བས་དེ་ལ་ནན་ཏན་བྱའོ་ཞེས། ད་འདིའི་གོ་རིམ་རིམ་པར་འདི་འདུག་སྒྲིག་འགྲོ་གི་ཡོད་དེ། ད་ལྟ་བསླབ་བཏུས་ནང་ལ་གསུངས་ཤོག་དེ་ག་རང་རེད། དེ་ལྟར་ན་ཆུང་འབྲིང་གི་ལམ་སྦྱང་བ་དང་ཆེན་པོའི་སྐབས་སུ་བཤད་པ་དེ་ལེགས་པར་སྦྱངས་ནས། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་ཅི་སྐྱེས་ཆགས་བྱས་ཏེ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ད་སྨོན་སེམས་རེད། རྒྱུད་ལ་ཅི་སྐྱེས་སྦྱང་བྱས། དེ་ནས་སེམས་དེ་བརྟན་པར་བྱ་བའི་ཆེད་དུ་སྐྱབས་འགྲོ་ཐུན་མོང་མ་ཡིན་པ་སྔོན་དུ་བཏང་ནས་སྨོན་པ་ཆོ་གས་བཟུང་། སྨོན་པའི་ཆོ་ག་བྱ། སྨོན་པ་ཆོ་གས་བཟུང་ནས་དེའི་བསླབ་བྱ་རྣམས་ལ་འབད་པས་བསླབ། ད་སྨོན་སེམས་ལེན་པའི་ཆོ་ག་སྨོན་སེམས་ལེན་པའི་ཆོ་ག་ཟེར་དུས་ང་ཚོ་ནམ་རྒྱུན་ཡི་གེ་བྱང་སེམས་ནང་ནས་མར་བཤད་ཤོག་དེ་ག་རེ་ཟེར་ལབ་དུས་སྨོན་སེམས་དམ་བཅའ་ཅན་ཟེར་རེད། འོ་དེ་བླ་མས་མར་རྗེས་ཟློས་བྱེད་ཅེས་ཆོ་གའི་སྒང་ནས་མར་དམ་བཅའ་བྱེད་ཅེས། སོ་སོའི་རྒྱུད་ལ་ད་ལྟ་སྐྱེས་ཚར་འཇོག་གི་སྨོན་སེམས་དེ་ལ་དམིགས་བྱས། ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་བར་དུ་ད་འདི་བཏང་གི་མེད་ཞེས་བྱས། འོ་དེ་འདྲས་ཀྱི་ཆོ་གའི་སྒོ་ནས་མར་སྨོན་སེམས་དམ་བཅའ་བྱེད། ཚིག་ཁྱད་པར་ཅན་གྱི་སྒོ་ནས་མར་སྨོན་སེམས་ལེན་པའི་ཆོ་ག་ཟེར་དུས་འོ་དེ་དེར་ད། འདི་བྱས་ན་སྨོན་སེམས་སྔོན་ལ་སྐྱེས་ཚར་བའི་བཟོ་ཆགས་སོང་། ད་དེའི་རྗེས་ལ་ད་འདི་ཡག་པོ་ཞེ་པོ་ཅིག་རེད། དེ་ལྟར་ན་ཆུང་འབྲིང་གི་ལམ་སྦྱངས་པ་དང་པོའི་སྐབས་སུ་བཤད་པ་ལྟར་ལམ་སྦྱངས་པ་དང་། ཆེན་པོའི་སྐབས་སུ་བཤད་པ་དེ་ལེགས་པར་སྦྱངས་ནས། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་ཅི་སྐྱེས་ཆགས་བྱས། དེ་ནས་སེམས་དེ་བརྟན་པར་བྱ་བའི་ཆེད་དུ། སྐྱབས་འགྲོ་ཐུན་མོང་མ་ཡིན་པ་སྔོན་དུ་བཏང་ནས་སྨོན་པའི་ཆོ་ག་བྱ། སྨོན་པ་ཆོ་གས་བཟུང་ནས་དེའི་བསླབ་བྱ་རྣམས་ལ་འབད་པས་བསླབ་པ་བྱེད། སྨོན་སེམས་ཀྱི་བསླབ་བྱ། དེ་ནས་བྱས་ཏེ། བྱང་སེམས་ཀྱི་སྤྱོད་པ་ཕྱིན་དྲུག་དང་བསྡུ་བཞི་སོགས་ལ་སློབ་པར་འདོད་པའི་སློབ་འདོད་མང་དུ་སྦྱངས་ལ། སྙིང་ཐག་པ་ནས་སློབ་འདོད་བྱུང་བ་ན་འཇུག་པའི་སྡོམ་པ་རྣམ་པར་དག་པ་ཞིག་ངེས་པར་བླང་ཞེས་ཏེ། དེ་རེད། ད་དེ་དག་ད་ལྟ་བསླབ་བཏུས་ཀྱི་དེ་ཏག་ཏག་བསྡད་ད། ད་འདི་ད་ལྟ་ད་ག་རང་ཡིན། སེམས་བསྐྱེད་ལ་ཉམས་མྱོང་ནི་སྲིད་ཐོན་པའི་མཚམས་དེ་ནས་ཟེར་ཞུས་སམ་ཞུ། འདི་ལམ་རིམ་ཆེན་མོ་ན་མ་རེད། འདི་སྔགས་རིམ་ཆེན་མོ་ན་རེད། སེམས་བསྐྱེད་ལ་ཉམས་མྱོང་ནི་སྲིད་ཐོན་པའི་མཚམས་དེ་ནས། འཇུག་པའི་ཆོ་ག་གསུངས་བཞག་ན་ད་ག་འགྲིག་གི་རེད་ཟེར་ཅིག་ད་ལྟ་ལམ་རིམ་ཆེན་མོ་ན་དེ་ཁྱོན་ནས་མེད། སྨོན་པ་སེམས་བསྐྱེད་སྐྱེས་པ་རང་ལ་རྩིས་བྱས། འོ་དེ་སྐྱེས་པ་རང་ལ་རྩིས་བྱས། དེ་ཙང་ང་ཚོ་ཡི་གེ་པཎ་ཆེན་རིན་པོ་ཆེ་གིས་གསང་བ་འདུས་པའི་འགྲེལ་པའི་ནང་ལ་ཡང་། དབང་ཐོབ་པ་ལ་ཡིན་གཅིག་མིན་གཅིག་གི་སེམས་བསྐྱེད་སྐྱེས་ཚར་འཇོག་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ལ་སེམས་བསྐྱེད་སྐྱེས་ཚར་འཇོག་དགོས་རེད་ཞེས་དེ་གསུངས། འདི་ཁུངས་དེ་གི་འོ་དེ་གི་དྲངས། ལམ་རིམ་ཆེན་མོ་དང་གང་ག་ཡོད་རེད་ཞེས་དེ་གསུངས། བླ་མ་རྗེ་བཙུན་པས་ཡིན་གཅིག་མིན་གཅིག་གི་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་ཚར་འཇོག་དགོས་མ་རེད་ཞེས་ནས་དེ་གསུངས། ད་དེ་ལ་ཉམས་མྱོང་ནི་སྲིད་ཐོན་པའི་མཚམས་དེ་ནས་ཟེར་སོ་གཅིག་ད་ལྟ་དེའི་ཕྱིར་ན་ཉམས་མྱོང་ནི་སྲིད་ཀྱི་མཚན་མ་སོང་སྐྱེས་པ་རང་ལ་རྩིས་བཞག་སོང་ང་། ད་འདི་ཅི་འདུག་ད་འདི་མང་པོ་ཞེ་པོ་ཅིག་ད། མི་དགེ་280ཐམ་པའི་ནང་དུ་གཅིག་གཟིགས་ད། ད་འདི་མང་པོ་ཞེ་པོ་ཅིག་ཡོང་གི་རེད། བཞི་པ་ཆོ་གས་བཟུང་བ་ནི་ཞེས་ཡི་གེ་བཏགས་ཀྱི་འདུག་གས། འོ་ཆོ་གས་བཟུང་ཚུལ་དེ་རེད། འདི་ལ་གསུམ་བཤད། བྱང་ཆུབ་སེམས་དཔའི་སྡོམ་པ། མ་ཐོབ་པ་ཐོབ་པར་བྱེད་པ་དང་ཐོབ་པ་མི་ཉམས་པར་སྲུང་བ་དང་ཉམས་ན་ཕྱིར་བཅོས་པའི་ཐབས་སོ་ཞེས། ད་སྡོམ་པ་ལེན་སྟངས་སྐོར་དེ་གཅིག་བྱས། ད་མི་གི་ཤ་མི་གི་ལྟོས་ཤོག་མི་ནས་འོག་ནས་བརྩིས་པའི་ཡིག་ཕྲེང་གསུམ་པ། སྔར་བཤད་པ་ལྟར། ལམ་གྱི་རིམ་པ་ལ་བློ་སྦྱངས་པས་བྱང་ཆུབ་ཀྱི་སེམས་ལ་ཡིད་འགྱུར་གྱི་མྱོང་བ་ཅུང་ཟད་རྙེད་པ་ཞིག་ལ་བྱེད་པ་ཡིན་ནོ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་མཁན་གྱི་རྟེན། བྱང་ཆུབ་སེམས་ལ་ཡིད་འགྱུར་གྱི་མྱོང་བ་ཐོན་ཚར་རྒྱུ་ཅིག་ལ། འོ་ད་དེར་ཡིད་འགྱུར་གྱི་མྱོང་བ་ཐོན་ཚར་རྒྱུ་ཅིག་ལ་བྱེད་རྒྱུ་ཡིན་ཞེས་བྱ་བ་ད་དེ་རེད། ད་འདི་བྱས་ནས་ཡིད་འགྱུར་གྱི་མྱོང་བ་ཟེར་དེ་ཡང་ང་ཚོ་མཚམས་མང་པོ་བཤད་ཆོག་གི་རེད་པ། འོ་དེ་བཤད་ཆོག་གི་རེད། ད་འདིའི་དེ་འདྲ་ཞིག་གཏོང་བ་ཡིད་འགྱུར་གྱི་མྱོང་བ་ཅུང་ཟད་ཐོན་པ་ཙམ་ཅིག་ལ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཆོག་གི་རེད་ཞེས་ནས་འོ་དེ་གསུངས་པ་རེད་ད། ད་མི་གི་རྫོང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 ་མི་གི་རེད། དོན་གྱི་ཆོས་མི་སྐྱེ་ཁ་སང་ང་ཚོ། ཁ་སང་མི་གི་ལམ་ཡོངས་རྫོགས་ལ། བཤགས་སྒོམ་བྱས་ནས་མཇུག་སྡོམ་བྱས་ཡོད་འདི་འོ་དེ་གི་དུས་དེ་གཅིག་ཡོད་པ། དེ་གི་དུས་གཅིག་དེ་ལ་མྱོང་བའི་རྣམ་པ་ཐེར་འདོན་རྒྱུད་ལ་སྐྱེས་ན་ཆོ་གས་བཟུང་ལ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཡང་མྱོང་བའི་རྣམ་པ་ཐེར་འདོན་རྒྱུད་ལ་སྐྱེས་སོང་ན། ཨ་ནི་ཡིན་གཅིག་མིན་གཅིག་གི་ཆོག་གི་གསུང་གི་རེད། བླ་མ་ཁག་ཅིག་གིས་ད་འདི་གས་འཁྱེར་ཡོང་བྱས་ད་ཁྱིམ་པ་མི་ནག་གི་སོ་ལ་ད་གྲྭ་པ་གཅིག་ཕ་གི་བྱང་ཆུབ་སེམས་དཔའི་སྡོམ་པ་སྟེར་འོང་བ་ལ་སོགས་པ་ད་དེ་འདྲའི་གི་གཅིག་རེ་ནི་ཡིན་གྱི་རེད་མ་གཏོགས་ཅིག་ད་གང་ག་ལ་དཔེ་བྱང་ཆུབ་སེམས་དཔའ་སྡོམ་པ་སྤྱི་ལྡོག་གི་ཐོག་ནས་མར་གནང་སྡོད་ཡ་དེ་དེ་ཡག་པོ་ཡོད་མ་རེད་ཟེར་འདུག་ཟེར་མཁན་རིགས་གཅིག་ད་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་ད་འགལ་འགྲོ་གི་འདུག་ད་ད་གིན་ཕ་གི་ག་རེ་རེད། འཇམ་དཔལ་བཤེས་མགོན་གྱི་མདོ་ནང་ལ་བྱས་ན་སྐྱོན་ཡོད་མ་རེད་གསུངས་སོང་བས། འོ་དེ་དམ་བཅའ་དེ་འགལ་གྱི་མ་རེད། དེ་ལ་དོགས་པ་མ་བྱེད་ཅེས་བྱས་ནས། རྒྱལ་བ་མི་འཁྲུགས་པའི་རྣམ་ཐར་དུ་མར་དྲངས་བྱས། སྐྱོན་ཡོད་མ་རེད་ཅེས་བྱས་ནས། འདི་གསུངས་སོང་བ། དེ་ཏག་ཏག་བསྡད་ཀྱི་མ་རེད་ཅེས་འོ་དེ་དེ་རེད། ད་ཁྱད་མི་འདུག་ག་རེ་ཟེར་ཤེས་ནས་ལས་ཀྱང་བསྡད་པ་རེད། འོ་དེ་དེ་ད་འདི་ཅི་ངས་ཞུ་ཤོག་འདི་ནས་མ་གཅིག་པ་རེད་ད། ཡ་ད་ཚུར་ཕེབས་ཤོག་ཨ། ད་འདི་མ་འགྲོ་གིན་ད། བྱང་ཆུབ་སེམས་དཔའི་སྡོམ་པ་ནི་རྒྱས་པར་ཐེག་པ་ཆེ་ལས་འབྱུང་ཞེས། ཐེག་པ་ཆེ་ལས་འབྱུང་ཟེར་ཡག་གི་ཐེག་ཆེན་གྱི་མདོ་འདི། འཇམ་དཔལ་བཤེས་མགོན་གྱི་མདོ་དང་ཕལ་ཆེར་ལ་སོགས་པ་སོགས་ལབ་ཤོག་ཨ། ད་འདི་ནང་ལ་བཀོད་དེ་འཇོག་གི་དེ་འཇམ་དཔལ་བཤེས་མགོན་གྱི་མདོ་དེ་དང་ཕལ་ཆེན་གྱི་མདོ་དེ་གཉིས་རེད། ད་ད་རེས་འདི་ག་རེ་བཤད་ཀྱི་ཡིན་པ་ཟེར་ན་འདི་དོ་གང་གིས་ལྟུང་བར་མི་འགྱུར་བའི་གནས་ཀྱི་སྣ་རྣམས་འདིར་རིག་བྱ། བྱང་ཆུབ་སེམས་དཔའི་སྡོམ་པ་དེ་བླངས། དང་པོ་དང་པོ་བདག་གཞན་གཉིས་མཉམ། དེ་ནས་ནི་རང་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མའི་སྒོ་ནས་བསམ་བློ་བཏང་། དེ་ནས་གཞན་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མའི་སྒོ་ནས་བསམ་བསམ་པ་ཙམ་དུ་མ་ཟད་པ། སེམས་ལ་ཡང་མྱོང་བ་ཅིག་ག་ལ་གང་འཚམ་ཅིག་ཕ་གི་ཞིག་ད་སྐྱེ་ཐུབ་པར་བྱས། ཨ་ནི་དེའི་རྗེས་ལ་ཡང་ཕན་བདེ་བདེ་སྐྱིད་ཡོངས་རྫོགས་ཐམས་ཅད་ལ་ཀུན་གྱི་རྩ་བ་འདི་བརྩེ་བ་ལ་ཐུག་ཤག་བྱང་ཆུབ་ཀྱི་སེམས་ལ་ཐུག་ཤག་བསམ་སེ་བསམ་བློ་དེ་བཏང་པའི་སྟེང་ནས་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཡང་མོས་པ་ཞེ་པོ་ཅིག་སྐྱེས། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ལ་དགའ་སྣང་སྐྱེས་བསྡད་པ་དེའི་སྟེང་ནས་སྒོམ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 ་བྱེད་དུ་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས། དེའི་རྗེས་ལ་ཡང་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཡང་བསླབ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཞེ་ན་དེ་འདྲའི་གི་ཐུབ་བམ་མི་ཐུབ་ད་བསམ་བློ་མང་པོ་བཏང་ནས་ད་ཕལ་ཆེར་ཐུབ་ས་རེད་བསམ་བསམ་ག་དེ་འདྲའི་གི་ཅིག་གདེང་ཚོད་ཞིག་ལེན་ཡིན་པའི་ཁུ་ཐུག་དེ་ལེན་ཡོང་དུས་དུ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན། བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན་ཚར་དུས་དུ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ག་རེ་ཡིན་དགོས་ས་ལབ་དུས་དུ་ད་རྩ་ལྟུང་18་དང་ཉེས་བྱས་46་ལ་སོགས་པ་མང་པོ་ཞེ་པོ་ཅིག་ཡོང་དུས་ཀྱི་རེད་པ། བྱང་ཆུབ་སེམས་དཔའི་ལྟུང་བ། འོ་ད་དེ་རེད། ད་ཡང་འདི་ནང་བཞིན་བྱས་ནས་མ་བསླབ་པ་ཡིན་ན་ནི་ལྟུང་བ་མང་པོ་ཞེ་པོ་ཅིག་ཡོང་དུས་ཀྱི་རེད། བསླབ་པ་ཡིན་ན་ནི་དགེ་མཚན་མང་པོ་ཞེ་པོ་ཅིག་ཡོང་དུས་དུ་ད་དེ་ཚོ་གཅིག་གི་ལྟུང་བར་མི་འགྱུར་བ་དེ་དང་དགེ་མཚན་སྐོར་དེ་གི་གང་ད་འདི་མ་བཤད་ཀྱི་ཡིན། ད་དེ་རིང་འདི་གནས་ཀྱི་སྣ་རྣམས་འདིར་རིག་བྱ། གང་གིས་ལྟུང་བར་མི་འགྱུར་བའི་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་ཏེ་འགྱུར་གྱི་ལྟུང་བ་མ་ཕོག་ཡག་གི་ཐབས་ཤེས་སུ་འགྲོ་བསྡད་མཁན་གྱི་གནད་འགག་གནད་འགག་གནད་འགག་དེ་གི་གང་གི་ཆ་ཚང་དེ་ནས་མ་བཤད་ཀྱི་ཡིན། གནས་ཀྱི་སྣ་རྣམས་འདིར་རིག་བྱ་ཟེར། འོ་ད་དེ་གསུངས་དེ་གི་ད། ད་མི་ག་ཅིག་ཟེར་ཨ་ང་ཚོ་མ་བསླབ་བཏུས་མ་གཟིགས་ཤོག་ཨ། འགྲེལ་པ་གཟིགས་ཤོག་ཨ། གཞུང་སྔ་མའི་འདི་ཅིག་གཟིགས་ད་ལེ། ད་འདི་ད་ལྟ་རྒྱལ་ཆེན་པོ་ཞི་བ་ལྷས་དཀོན་མཆོག་ཏཱ་ལའི་མདོ་དེ་གཅིག་བྱས། དེ་ནས་ཆོས་བཅུ་པའི་མདོ་རེད་ཟེར་བ། ཆོས་བཅུ་པའི་མདོ་གཅིག་བྱས། དེ་ནས་རྒྱ་ཆེར་འགྲེལ་པའི་མདོ། དེ་ནས་སེང་གེས་ཞུས་པའི་མདོ་རེད་ཟེར་བ་འདྲ། ཅེས་མདོ་བཞི་འདུག་མདོ་བཞི། ད་འདིའི་མདུན་ལ་ཡོད་དུས་འཇོག་གི་མདོ་བཞི་ཞིག་འདུག་དཀོན་མཆོག་ཏཱ་ལའི་མདོ། ཆོས་བཅུ་པའི་མདོ། རྒྱ་ཆེར་འགྲེལ་པའི་མདོ། སེང་གེས་ཞུས་པའི་མདོ། དེ་གའི་ནང་ལ་ཡང་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཡོང་དུས་དུ། ཐེག་པ་ཆེན་པོའི་སེམས་བསྐྱེད་དེ། ཐེག་པ་ཆེན་པོའི་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཐམས་ཅད་ལ་གང་གི་རྩ་བ་ཡིན་པ་དེ་ད་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་དེ་སྒྲུབ་བྱེད་ཁུངས་ཡོད་ཤག་ལུང་ཁུངས་ཡོད། ད་རིགས་པའི་ཁུངས་དེ་གའི་དོན་སྙིང་ང་ཚོ་མང་པོ་བཤད་ཚར་བཤད། ཨ་ལུ་ག་འདྲ་ཅིག་བཤད་འདྲ་ཞིག་ད། ང་ཚོ་ད་ལྟ་དེ་སྒྲུབ་བྱེད་དུ་མ་སོང་ན་ག་ཚོད་རེད་ཟེར་དུས་སྒྲུབ་བྱེད་གཅིག་རང་བྱས། སྒྲུབ་བྱེད་གཅིག་པོ་དེ། ཐེག་པ་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་དང་ག་འདྲ་ཕྱིན་པ་ཆ་མཚོན་པ་ན་ནི། ཡོན་ཏན་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་ལོག་གང་གི་རྩ་བ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ལབ་དུས་དུ། སྙིང་རྗེ་ཆེན་པོ་བྱས་ནས་རྩ་བ་བྱས་ནས་གཞན་གཅེས་འཛིན་གྱི་བསམ་བློ་ཆེ་ཆེ་ཕ་གིར་བརྩི་བའི་རྩ་བ་དེ་རེད་བྱས་ནས་དེ་བྱས། ད་འདིའི་སྒྲུབ་བྱེད་ཀྱི་རིགས་པ་དེ་ད་གིན་ང་ཚོ་མང་པོ་ཞུས་པ་ཡིན། འདུག་སེ་རེད་འདུག་སེ་རེད་འདུག་སེ་རེད་བྱས་བྱས་སྒྲུབ་བྱེད་རིགས་པ་སུ་བསམ་དོན་བྱས་རེད་པ། དེ་བྱས། ད་དེ་ལུང་ཁུངས་དེ་ག་ཚོད་ཡོད་ཟེར་དུས་ལུང་ཁུངས་བཞི་ཡོད་རེད། དེ་ཡིན་པའི་ལུང་གི་ཁུངས་དེ་ལ་ཡ། དཀོན་མཆོག་ཏཱ་ལའི་མདོ་དེ་གཅིག་བྱས། དེ་ནས་ཆོས་བཅུ་པའི་མདོ་དེ་གཅིག་བྱས། དེ་ནས་རྒྱ་ཆེར་འགྲེལ་པའི་མདོ་དེ་གཅིག་བྱས། དེ་ནས་སེང་གེས་ཞུས་པའི་མདོ། འོ་འདུག་བྱས་ནས་མདོ་བཞི་གྲུབ་པར་ད་དེ་རྩ་བ་ལ་ཐུག་དུས་ད་ལྟ་འདིའི་གཤམ་ལ་དྲངས་ཏེ་བརྗོད་ཀྱི་མདོ་བཞི་འདུག་ཨ། མདོ་བཞི་དེ། སྡུག་བསྔལ་མཐར་ཕྱིན་འདོད་པ་དང་བདེ་བའི་མཐར་ཡང་འགྲོ་འདོད་པའི། རྩ་བ་དད་པ་བརྟན་ཆ་དེ། དད་པའི་རྩ་བ་བརྟན་ཆ་དེ། དད་པའི་རྩ་བ་བརྟན་ཆ་ཟེར་ཏེ་བདེ་བོ་མེད་དུ་ཡོད་ཟེར། རྩ་བ་དད་པ་བརྟན་ཆ་འདི་ཡིད་ཆེས་ཀྱི་དད་པ་ཡིན་ད། བརྟན་ཆ་དེ་བྱས། བྱང་ཆུབ་ལ་ཡང་བློ་བརྟན་ཆ་ཟེར་འོ་དེ་མདོ་དེ་ག་ལ་ག་ཚོད་སུ་མདོ་བཞི་རེད། ད་འདིའི་བསྒྲུབ་བྱ་ག་རེ་སྒྲུབ་དགོས་རེད་ཟེར་ལབ་ཡོང་དུས་དུ། བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་ལ་གང་གའི་རྩ་བ་འདི་བདེ་སྐྱིད་ཡོངས་རྫོགས་ལ་གང་གའི་རྩ་བ་འདི་སྙིང་རྗེ་ཆེན་པོ་ལ་ཐུག་བསྡད་པ། སེམས་རྒྱུད་བཟང་པོ་ལ་ཐུག་བསྡད་པ། འོ་དེ་སྒྲུབ་ཀྱི་ཡོད་ད་དེ་མདོ་བཞི་སྒྲུབ་པ། ད་འདིའི་མདོ་བཞི་པོ་དེ་ན་དང་པོ་དང་པོ་དེ་དཀོན་མཆོག་ཏཱ་ལའི་མདོ་དེ་དྲངས་སོང་ངོ་། དེ་མང་པོ་འདུག་ག་དེ་ནས་འདི་ཤོག་གུ་གཉིས་ཙམ་ཞིག་འདུག་ག་དེ་ནས་འདིའི་གཞུག་གུ་དེ་ལ་ཡང་། ཆོས་བཅུ་པའི་མདོ་དེ་བྱས། དེ་ནས་འདིའི་གཞུག་གུ་དེ་ལ་རྒྱ་ཆེར་འགྲེལ་པའི་མདོ་དེ་བྱས། ཀུན་དགའ་བོ་ལ་གསུངས་ཞུ་མདོ་དེ་རེད་པ། དེ་ནས་སེང་གེས་ཞུས་པའི་མདོ། བྱང་ཆུབ་སེམས་དཔའ་སེང་གེ་ལ་གསུངས་ཞུ་མདོ་དེ་བྱས་བྱས་འདུག་བཞིན་མདོ་བཞི་རེད། ད་འདི་ནས་མར་སེང་གེས་ཞུས་པའི་མདོ་གཉིས་པོ་ཞིག་འདུག་གོ། སེང་གེས་ཞུས་པའི་མདོ་གཉིས་པོ་དེ་ནས་མར་བྱས་འདི་ནས་མར་མདོ་གཉིས་ཡོད་དེ། འདི་ལྟར་ཕ་གི་སྡོང་པོ་བཀོད་པའི་མདོ་ཕར་ཕྱོགས་ཕ་གི་འདུག་གོ། ཇི་སྐད་དུ་སེང་གེས་ཞུས་པ་ལས། བཅོམ་ལྡན་འདས་ལ་རྒྱལ་བུ་སེང་གེས་ཞུས་པ། ཆོས་ཐམས་ཅད་འདུ་བ་ནི། ཆོས་གང་གིས་ནི་ཐོབ་པར་འགྱུར། གང་དང་གང་དུ་སྐྱེས་པ་དེ། སེམས་ཅན་ལ་ནི་དགའ་བ་ཐོབ་ཟེར་ནས། འོ་དེ་ནས་མར་བྱས་ཕར་ཕྱོགས་ཀྱི། ཇི་སྐད་དུ་འཕགས་པ་སྡོང་པོ་བཀོད་པའི་མདོ་ལས་ཀྱང་། སྡོང་པོ་བཀོད་པའི་མདོ་བྱས་ནས་གཉིས་མི་འདུག་གས། སེང་གེས་ཞུས་པའི་མདོ་རྗེས་མ་དང་སྡོང་པོ་བཀོད་པའི་མདོ་བྱས་ནས་གཉིས་འདུག་གོ། དེ་གཉིས་པོ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཕན་ཡོན་རེད། ད་ཐེག་པ་ཆེན་པོའི་སེམས་བསྐྱེད་པ་ཡིན་ནམ་གཞན་ཕན་གྱི་བསམ་བློ་རྩ་བ་བཅངས་པ་ཡིན་ན། ཕན་ཡོན་ག་འདྲ་ག་འདྲ་ཡོང་གི་རེད་ཟེར་ནས། འདི་དང་ཕྱི་མ་ལ་ཕན་ཡོན་ག་རེ་ག་རེ་ཡོང་གི་རེད་ཟེར་ལབ་དུས་ད། འོ་དེ་གཉིས་གཉིས་པོ་དེ་ཕན་ཡོན་ཡོད་པ་སྒྲུབ་བྱེད་ཀྱི་མདོ་དེ་ཆགས་བསྡད་ཀྱི་ཡོད་ད། ད་གཉིས་གཉིས་ཀྱི་མདོ་བཞི་པོ་དེ་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པའི་འབྱུང་ཁུངས་ཡོངས་རྫོགས་ཐམས་ཅད་ལ་གང་ག་རྩ་བ་སྙིང་རྗེ་ཆེན་པོ་ལ་ཐུག་པའི་ཚུལ་གྱི་མདོ་དེ་བྱས། ཐུག་ཚུལ་དགུ་ཐུག་གི་མདོ་དེ་བྱས། ད་དེ་དག་ཐུག་ཚུལ་དུ་བསམ་བློ་བཏང་ཤེས་མི་ངང་ནས་དེ་འདྲའི་གོམས་པ་ཡིན་ན་ཕན་ཡོན་ག་རེ་ག་རེ་ཡོང་གི་རེད་ཟེར་ལབ་ཡོང་དུས་ད། ཕན་ཡོན་དེ་འོ་དེ་འདྲ་དེ་འདྲ་ཡོང་གི་རེད་ཟེར་ནས་མདོ་གཉིས་བྱས། ད་དུ་བལྟ་དགོས་རེད། ད་འདི་གི་ད་ག་རྒྱབ་ལོགས་ད་ག་ཤོག་ཨ། ང་ཚོ་འདི་ཤོག་གུ་10་པའི་ནང་སླེབས་སོང་ད་འདི། འཕགས་པ་སྡོང་པོ་བཀོད་པའི་མདོ་ཚར་སོང་ངོ་། ད་སོང་ཁྱེད་རང་ཚོ་འདི་ཤོག་གུ་ག་སླེབས་སོང་། དྲུག་པ་རེད་པས། འོ་དེ་ནས་དེ་གཏོང་གི་འདི། འཕགས་པ་དྲི་མ་མེད་པར་གྲགས་པའི་མདོ་ཟེར་འདུག་པས། དེ་ནས་མར་མདོ་དྲུག་ཡོད་རེད་ད། སོ་སོའི་སྐྱེ་བོ་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་སྟེ། འདི་ཚིག་ཙམ་ནི་མ་ཡིན་ནོ། ཞེས་བྱ་བ་ཇི་ལྟར་ཤེས་ཤེ་ན། མདོ་སྡེ་དུ་མ་མཐོང་བ་ལས་ཏེ། རེ་ཞིག་འཕགས་པ་དྲི་མ་མེད་པར་གྲགས་པ་བསྟན་པ་ལས་ཟེར། འདི་ནས་མར་འཕགས་པ་དྲི་མ་མེད་པར་གྲགས་པ་བསྟན་པའི་མདོ་བྱས། ཟ་མ་ཏོག་བཀོད་པའི་མདོ་དེ་བྱས། ཆོས་ཐམས་ཅད་འབྱུང་བ་མེད་པར་བསྟན་པའི་མདོ་དེ་བྱས། ངེས་པ་དང་མ་ངེས་པ་ལ་འཇུག་པའི་ཕྱག་རྒྱའི་མདོ་དེ་བྱས། དཀོན་མཆོག་སྤྲིན་གྱི་མདོ། འོ་བྱས་ནས་མདོ་དྲུག་ཡོད་རེད། ད་འདི་མདོ་དྲུག་པོ་འདི་གས་ཀྱི། ད་འདི་ནས་ང་ཚོ་དྲན་སྲིད་པ་རེད་པ། ཨ་མོ་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ད་འདི་ཞེ་པོ་ཅིག་རེད་ཤག་ད་འདི་འདྲའི་ད་ཕལ་ཆེར་ཅིག་ད་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གསུངས་འདྲ་པ་ད་གང་ཟག་དཔེ་ཁྱད་པར་ཅན། དབང་རྣོན་ཞེ་པོ་འདྲ་སྟོབས་ཆེན་འདྲ་ལ་སྐྱེ་གི་རྒྱུ་རེད་མ་གཏོགས་ཅིག་ངན་སོང་འདྲ་སོ་སོ་སྐྱེ་བོ་ཅང་འདྲ་ལ་ད་ཐེག་པ་ཆེན་པོའི་སེམས་བསྐྱེད་ཅང་སྐྱེ་རྒྱུ་ཨེ་ཡོད། སྐྱེ་ཐུབ་ཀ་ཡོད་སོང་། ད་འདི་འདྲའི་གི་ཞུམ་པ་དགོས་ཡག་ཅིག་ད་ལྟ་འདི་འདྲའི་གི་མདོ་ག་ཚོད་སུ་མདོ་དྲུག་རེད། ད་འདི་གའི་མདོ་དེ་གའི་འོ་དེ་གའི་ད་ཡག་པོ་ཞེ་པོ་ཅིག་ད་ཞུམ་རིགས་ཀྱི་མ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་ཐུབ་ཀྱི་རེད་ཟེར་ནས་སྐྱེས་ན་ཡིན་གཅིག་མིན་གཅིག་གི་གང་ཟག་རླབས་ཆེན་པོ་ཞིག་གི་རྒྱུད་ལ་མ་གཏོགས་སྐྱེ་དགོས་པའི་སུ་དེ་འདྲ་སྐྱེ་གི་མ་རེད། ང་ཚོས་ཤུགས་རྒྱབ་ཡིན་ན་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་རྒྱུ་ཡོད་རེད་ཟེར་བྱས། འོ་ད་དེ་རེད། ད་འདི་འདྲ་པོ་ཞེ་པོ་ཅིག་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས། ཕ་གིའི་སྤྱོད་འཇུག་གི་ནང་ལ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་ཐུབ་བམ་སྙམ་པའི་ཞུམ་པ་དེ་འདྲ་ཁྱོན་ནས་མ་བྱེད། ག་རེ་ཟེར་ལབ་དུས་དུད་འགྲོས་ཀྱང་། སྦྲང་བུས་ཀྱང་། སྦྲང་བུ་ཤ་སྦྲང་བུང་བ་དང་། འོ་དེ་ཚོས་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན་ནི། སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་ཤོག་ཨ་ནི་ང་མི་རེད། དེ་ཡིན་ཏེ། དཔེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་བསྐྱེད་པའི་རྟེན་དེ་ལ་འགྲོ་བ་རིགས་དྲུག་ག་བཞག་ཞུས་པ། ཡིན་པ། ལྷ་དང་ཀླུ་ལ་སོགས་པ། ཐེག་པ་ཆེན་པོའི་སེམས་བསྐྱེད་བསྐྱེད་པའི་རྟེན་ལ་ཆ་ཚང་བཞག་དེ་སང་ང་སོ་སོའི་སྐྱེ་བོ་རེད། ང་དཔེ་སྐྱོ་པོ་རེད། ང་དཔེ་ཆ་ཞེ་དྲག་ཤེས་ཀྱི་མེད། ང་རིག་པ་མེད། ང་ཉམས་ལེན་མེད། དེ་འདྲ་ཁྱོན་ནས་མ་ལབ་གསུངས་པ་རེད་ད། སོ་སོས་སོ་སོ་མ་གོ་བཅག་ཞུ་ཡག་མེད་པ་བཟོ་ཡག་དོན་ཆུང་ཆེ་ཡག་དེའི་སྐད་ཆ་དེ་ཁྱོན་ནས་མ་ཤོད། སྐྱེ་ཐུབ་ཀྱི་རེད་ཟེར་ནས་འོ་དེ་ཤེས་པར་བྱེད་པ་ལ་ཡང་མདོ་དྲུག་རེད། དྲི་མ་མེད་པར་གྲགས་པའི་མདོ་དེ་གཅིག་བྱས། ཟ་མ་ཏོག་བཀོད་པའི་མདོ་དེ་གཅིག་བྱས། ཆོས་ཐམས་ཅད་འབྱུང་བ་མེད་པར་བསྟན་པའི་མདོ་དེ་གཅིག་བྱས། ངེས་པ་དང་མ་ངེས་པ་ལ་འཇུག་པའི་ཕྱག་རྒྱའི་མདོ་དེ་བྱས། དེ་ནས་ཕ་གི། 11་པའི་ནང་དེ། དེ་ནི་དཀོན་མཆོག་སྤྲིན་ལས་ཟེར། མདོ་སྡེ་དཀོན་མཆོག་སྤྲིན། འོ་འདི་གའི་དྲུག་པོ་དེ་རེད། ད་དེ་ནས་དེའི་ཕར་ཕྱོགས་ཕ་གི་གཅིག་ཤོག་ཨ། འོ་དེ་བཞིན་གཤེགས་པའི་གསང་བའི་མདོ་དེ་ཡོད། ད་དེ་བཞིན་གཤེགས་པའི་གསང་བའི་མདོ་དེ་གཅིག་རེད། ད་དེ་ནས་ཡང་ན་སེམས་བསྐྱེད་སྐྱེས་པ་ཡིན་ན་སྐྱེ་རྒྱུའི་སེམས་བསྐྱེད་དེ་ལ་ག་ཚད་ཡོད་རེད་ཟེར་ལབ་དུས་ད་སེམས་བསྐྱེད་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པའི་སེམས་བསྐྱེད་གཉིས་ཡོད་རེད་ཞེས་བྱས། དེ་ལབ་ཡོང་དུས་ད་ག་རེ་ཟེར་དུས་ད་དེ་མདོ་གཉིས་རེད། ཕ་གི། 13་པའི་ནང་དེ། ཇི་སྐད་དུ་ཆོས་བཅུ་པའི་མདོ་ལས་ཟེར་འདུག་གས། རིགས་ཀྱི་བུ་འདི་ལ་བྱང་ཆུབ་སེམས་དཔའ་འདི་ལ་གནས་པ་དང་ཟེར། འོ་དེ་ནས་མར་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རབ་དབྱེ་དེ་རེད། སྨོན་པ་སེམས་བསྐྱེད་ཟེར་བྱང་ཆུབ་མཆོག་ཏུ་སྨོན་ཙམ་གྱི་སེམས་བསྐྱེད་གཅིག་དང་། འཇུག་པ་སེམས་བསྐྱེད་ཟེར་ནས་ཐེག་ཆེན་གྱི་བསླབ་བྱ་ལ་སློབ་པ་ཁས་ལེན་གྱི་ཡིན་ཞེས་དེ་འདྲའི་ཁས་ལེན་བྱེད་ཞུ་གི་དེ་འདྲའི་གི་སྡོམ་པས་ཟིན་ཏེ་འཇུག་གི་སེམས་བསྐྱེད་གཅིག་བྱས་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་གཙོ་འཁོར་དུ་འགྲོ་མཁན་གྱི་སེམས་བསྐྱེད་གཅིག་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་གཙོ་འཁོར་དུ་མ་འགྲོ་མཁན་གྱི་སེམས་བསྐྱེད་གཅིག་བྱས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་ཚུལ་དེ་ལ་གཉིས་ཡོད་ད་ཟེར་ཞིང་དེ་གཉིས་མདོ་གཉིས་རེད། ཆོས་བཅུ་པའི་མདོ་དེ་དང་སྡོང་པོ་བཀོད་པའི་མདོ། དེའི་གཤམ་དེ་སྡོང་པོ་བཀོད་པའི་མདོ་དེ་འདུག་ད་ད་གིན་དྲུག་པོ་དེ་ང་ཚོ་དེ་རྒྱབ་ནས་འགྲིག་གི་འདུག་ག་ལྟོས་ཨ་འདྲས་ལབ་ནས་འགྲིག་གི་འདུག་འཕགས་པ་དྲི་མ་མེད་པར་བསྟན་པའི་མདོ་གཅིག་བྱས། ཟ་མ་ཏོག་བཀོད་པའི་མདོ་གཅིག་བྱས། ཆོས་ཐམས་ཅད་འབྱུང་བ་མེད་པར་བསྟན་པའི་མདོ་གཅིག་བྱས། ངེས་པ་དང་མ་ངེས་པ་ལ་འཇུག་པའི་ཕྱག་རྒྱའི་མདོ་བྱས། དཀོན་མཆོག་སྤྲིན་རྒྱབ་ན་ལྔ་བྱས། ནས་འདི་ག་ལ་ཡང་དེ་བཞིན་གཤེགས་པའི་གསང་བའི་མདོ། དྲུག་མདོ་དྲུག་གིས་གྲུབ་པ་རེད་ཟེར་བ་དེ་རེད། ད་འདི་གའི་བརྗོད་བྱ་གཅིག་རེད་ད། ད་འདི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་དབྱེ་བ་དེ་རེད། སྐྱེ་སྟངས་ང་ཕྱེ་ན་ག་འདྲས་སྐྱེ་དགོས་ཟེར་དུས་སྔོན་ལ་སྨོན་སེམས་བསྐྱེད། དེའི་གཞུག་ལ་འཇུག་སེམས་བསྐྱེད་དགོས་རེད་ཟེར་དེ་ལ་མདོ་གཉིས་རེད། ཆོས་བཅུ་པའི་མདོ་དེ་དང་སྡོང་པོ་བཀོད་པའི་མདོ་ཁྱེད་རང་ཚོ་གཉིས་གསུངས་ངས། ཆོས་བཅུ་པའི་མདོ་དེ་ག་ན་འདུག་ཤོག་དགུ་པ་འདུག་གས། སྡོང་པོ་བཀོད་པའི་མདོ་ད་ག་གཤམ་ད་ག་འདུག་ཁོ་གཉིས་ཤོག་གྲངས་གཅིག་རེད་འདུག་གས། ཡ་དེ་གཅིག་པར་བཞག་ན། ད་ནི་དེ་རྒྱབ་ལོགས་ད་ག་གཅིག་ཤོག་ཨ་ད་ག་གཤམ་ད་ག་འཕགས་པ་སྤང་བར་སྒྲུབ་པའི་མདོ་ཟེར་འདུག་གས། འོ་དེ་སྤང་བར་གྲུབ་པའི་མདོ་ཟེར་ཞིག་རེད། ད་སྤང་བར་གྲུབ་པའི་མདོ་དེ་ལ་ཡང་འདི་ནས་མར་མདོ་གསུམ་ཙམ་ཞིག་རེད། སྤང་བར་གྲུབ་པའི་མདོ། མདོ་སྡེ་བསྐལ་བཟང་། བྱམས་པའི་རྣམ་པར་ཐར་པ། ད་འདི་འདིར་ལྟ་ཡང་། བྱང་ཆུབ་སེམས་དཔའི་བསླབ་བྱ་ལ་སློབ་པར་ཁས་མ་བླངས་པ་ཡིན་ན་ནི། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་པ་ཙམ་ལ་ད་ཆོས་སྐྱེ་ཨེ་ཡོད་བསམ་བསམ་སོ་རེད། ད་དེ་འདྲའི་ང་ཚོ་དྲན་སྲིད་པ་རེད་བ་ཡ། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སངས་རྒྱས་གོ་འཕང་མ་ཐོབ་པ་ཐོབ་བྱེད་ཀྱི་ཆེད་དུ་བརྩོན། བརྩོན་ཡག་གི་ཆེད་དུ་བརྩོན་གྱི་ཡིན། ཐོབ་པར་བྱེད་ཀྱི་ཡིན་ཞེས་འདི་འདྲའི་གི་ཁས་ལེན་ཁྱོན་ནས་མ་བྱས་པ། ཨ་ནི་ཕར་ཕྱིན་དྲུག་ལ་འཇུག་གི་ཡིན། སྦྱིན་པ་གཏང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན་ཞེས་འདི་འདྲའི་གི་ཁས་ལེན་ཅི་ཡང་མ་བྱས་པ་ཞིག་ལ་ཡ། ཨ་ནི་བྱང་ཆུབ་ཏུ་ཡང་སྨོན་པའི་སེམས་ཙམ་ཅིག་སྐྱེས་ཤིག་ན་དེ་ཆོས་སྐྱེ་ཡོད་བསམ་བསམ་ཟེར། དཔེར་ན་ངས་ཕ་གིའི་པཱ་ལགས་འདི་ལ་ཡང་ཅིག་ལྟོ་ཆས་ཀྱི་སོ་ནས་ཁྱོན་ནས་སྤྲད་ཀྱི་ཡོད་མ་རེད། ཡིན་ན་ངས་སྤྲད་ཨ་བསམ་བསམ་བློ་བཏང་ཤག་དངོས་སུ་ལག་ལེན་ནས་བཀལ་ནས་ཁྱོན་ནས་སྤྲད་ཀྱི་མེད། ད་དེ་ཙམ་ལ་ད་ཆོས་སྐྱེ་ཡོད་བསམ་བསམ། ད་མདོར་བསྡུས་ནས་བཤད་སོང་ན། བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་པ་ཡིན་ན་སྨོན་སེམས་ཙམ་ལ་ད་གལ་ཆོས་སྐྱེ་ཡོད་བསམ་བསམ། དེ་འདྲའི་གི་ཡང་ལོག་རྟོག་དེ་ནས་ཕར་འགོག་ཡག་གི་ཐབས་ཤེས་ལ་ཡ་ད་མདོ་གསུམ་རེད། འཕགས་པ་སྤང་བར་གྲུབ་པའི་མདོ་དེ་གཅིག་བྱས། ད་ཡག་པོ་ཞེ་པོ་འདུག་གོ་འདི། བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་པ་བྱས་རེད་བ། ལག་ལེན་ལ་མ་འཇུག་པ་བྱས། ང་ཚོ་ནམ་རྒྱུན་མི་མང་པོ་གཅིག་གི་བསམ་བློ་ནང་ལ་དེ་ཡོད་རེད་ད། ད་དེ་ད་ག་ས་གཅིག་གི་ད་སེམས་ནང་ནས་བསམ་པ་ཙམ་དང་ཁ་ནས་བཤད་པ་ཙམ་རེད་མ་གཏོགས་གཅིག་གི་ལག་ལེན་ནི་གལ་སྐྱེལ་ཞུ་ཡོད་མ་རེད། ཨ་ནི་གལ་ང་ཚོ་ནམ་རྒྱུན་ག་སོ་ཅིག་གཞུག་གུ་སྟེར་དགོས་ཟེར་ནས་མ་གོ་གཞུག་གུ་བསད་དགོས་ཟེར་ནས་ཤེས་ཀྱི་མི་འདུག་ཟེར་སོ་བྱས་བྱས། ད་དེ་འདྲའི་ད་གལ་ཆོས་སྐྱེ་ཡོད་བསམ་བསམ་སོ་རེད། ད་བྱས་ན་དངོས་སུ་ཕར་ག་ཡོད་ལ་ཡོད་བྱས་ནས་ཅི་ད། ད་དེ་ཡང་དེ་འདྲ་སྲིད་ཀྱི་ཡོད་མ་རེད་ད། ཡང་སྨོན་པ་སེམས་བསྐྱེད་ལ་དགོས་པ་ཁྱོན་ནས་མེད་པའི་བཟོ་ཆགས་རེད་པ། འཇུག་པ་སེམས་བསྐྱེད་ལ་མ་གཏོགས་སྨོན་པ་སེམས་བསྐྱེད་ལ་དགོས་པ་ཁྱོན་ནས་མེད་དུ་བརྗོད་སོང་། ད་དེ་འདྲ་མ་རེད་གསུངས་པ་རེད། ད་དེ་འདྲ་གི་ལོག་རྟོག་སེལ་ཡག་གི་ཆེད་དུ། མདོ་གཉིས། ད་ཁོ་རའི་ཚིག་ལ་ལྟོས་ཨ། གཡོ་བྱས་ཏེ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱང་སངས་རྒྱས་ཀྱི་རྒྱུར་གསུངས་ནའང་དགེ་བ་སྣ་འགའ་བྱས་ཏེ་སེམས་བསྐྱེད་པ་ལ་ལྟ་ཅི་སྨོས་ཞེས་གསུངས་སོ། ད་ག་སེ་གཡོ་བྱས་ཏེ་ཏིག་ཙིག་ཤེས། རེད་བྱས་ན་ཁོ་རའི་བྱེད་སྟངས་གཅིག་གི་ཐོག་ནས་ཨ་ནི་གཅིག་ད་ཕན་ཆེན་པོ་ཞེ་པོ་ཅིག་ཡོད་རེད་ཅེས་ལབ་ཀྱི་ཡོད་རེད། ད་ལྟ་དངོས་སུ་ལག་ལེན་ལ་སྐྱེལ་མ་ཐུབ་ན་ལས་དེ་འདྲའི་གི་སེམས་ཙམ་ཅིག་སྐྱེས་ཤེས་ན། སྨོན་སེམས་ཙམ་ཅིག་སྐྱེས་ཤེས་ན་ཕན་ཡོན་ཆེན་པོ་རེད་ཤེས་ན། ད་ང་ཚོ་དོ་ལྟོས་དང་ནི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་དཀའ་ལས་སྐོར་ཞེ་པོ་ཅིག་ལེན་རྒྱུ་རེད། གཞན་ཡང་མགོ་ཁྱོན་ནས་མ་ཚོས་པ་ཅིག་གིས་ཟོང་རེ་ཞེ་པོ་ཅིག་བྱེད་ཀྱི་བསྡད་ཅེས། དོགས་ཟོན་རེ་ཞེ་པོ་བྱེད་ཀྱི་བསྡད། འདྲ་བྱས་ནས་འདྲ་བྱེད་མི་ངན། འདྲ་བྱས་ནས་འདྲ་བྱེད་མི་ངན། ད་དེ་ག་མར་ལྟོས་དང་ནི་དོགས་ཟོན་དེ་ག་ཆ་ཚང་ཡར་འགྲོ་གི་རེད། ད་ག་གཤམ་དུ་མདོ་སྡེ་བསྐལ་བཟང་ཞིག་དྲངས་འདུག་ད་འདི་ང་ཚོ་རྟག་པར་ཞིག་ནོར་མྱོང་ཡོད་ད། དེ་བཞིན་གཤེགས་པ་དབྱངས་ཅན་ཞེས་བྱ་བ་ལ་དེ་བཞིན་གཤེགས་པ་སྐར་མའི་རྒྱལ་པོ་ཞེས་བྱ་བ་བ་ལང་རྫིར་གྱུར་པས། བ་ཀུ་ལའི་མེ་ཏོག་ཕུལ་ནས་དང་པོ་བྱང་ཆུབ་ཏུ་སེམས་བསྐྱེད་དོ་དེ། ཡག་པོ་ཞིག་ད་གོ་གི་མི་འདུག་ག་ད་བ་ཀུ་ལའི་མེ་ཏོག་ཟེར་འདི་རྒྱ་གར་གྱི་སྐད་ཅིག་རེད། ང་ཚོ་ལྟ་བ་ཡིན་ན་ད་ག་སེ་གཅིག་ད་ད་ཞིང་ཁ་སྒང་དུ་ད་ད་རྩྭའི་སྒང་ཕར་སྐྱེས་ཏེ་འཇོག་གི་དེ་འདྲའི་གི་མེ་ཏོག་ཐེབས་ཆག་ཅིག་ཕར་ཕུལ་བྱས། ང་ཚོ་བོད་ཀྱི་མདོ་སྡེ་བསྐལ་བཟང་ནང་ལ་ཡོད་པ། ཐལ་བ་སྦར་གང་གཏོར་བར་བྱས་ནས་ཀྱང་དང་པོར་བྱང་ཆུབ་ཏུ་སེམས་བསྐྱེད་དོ། ཐལ་བ་སྦར་གང་གཏོར་བྱས་ལྷུང་བཟེད་ནང་ལ། ད་ཕ་གི་རྫས་ལ་ཡང་ཐོགས་པ་ཁྱོན་ནས་ཡོད་མ། ད་ཀུན་སློང་གི་ཕྱི་ནས་འོ་དེ་རེད་པ་ད། འོ་ད་དེ་ཅིག་རེད། ད་འདིའི་གཤམ་དེ་བྱམས་པའི་རྣམ་པར་ཐར་པའི་མདོ་ཞིག་འདུག་ག་འདི། ཇི་སྐད་དུ་འཕགས་པ་བྱམས་པའི་རྣམ་པར་ཐར་པ་ལས། རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་རྡོ་རྗེ་རིན་པོ་ཆེ་ནི་འཆང་ཞིང་། ད་འདི་གའི་ང་ཚོ་ཡི་གེ་རིང་སོང་ཁ་ཐུག་དེ་རེད། འོ་དེ་ཚིག་དེ་རེད། ད་ག་གཤམ་ད་ག་གསུངས་འདུག་ག་འདི་ལས་ཀྱང་སྤྱོད་པ་འདི་མི་བདེན་ཡང་། བྱང་ཆུབ་ཀྱི་སེམས་ནི་ཕན་པར་འགྱུར་བར་ཤེས་པར་བྱ་སྟེ། གང་གི་ཕྱིར་རྒྱལ་པོ་ལ་གདམས་པའི་མདོ་གསུམ་བྱས། སྤྱོད་པ་འདི་མི་བདེན་ཡང་། བསླབ་བྱ་ལ་སློབ་པ་ཁས་ལེན་བཞིན་མེད་ན་ཡང་། སྨོན་པ་ཙམ་སྐྱེས་དུས་ནི་ཕན་ཡོན་ཆེན་པོ་ཡོད་རེད་ཞེས། འོ་དེ་གསུངས། ད་ནི་མ་མདོ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་མདོ་དེ་ཉིད་གཅིག་བཤད། ནམ་མཁའི་སྙིང་པོའི་མདོ་དང་། འོ་ཅི་དེ་ནི་མ་ཤོག་གུ་གསུམ་18་ནང་བར་དུ་གཅིག་ཤོག་ད་ནི་མ་མདོ་མང་པོ་ཤོར་ད། བྱང་ཆུབ་སེམས་དཔའི་སོ་སོར་ཐར་པའི་མདོ་ཟེར་འདུག་གས། གང་ནས་མ་བརྩིས་པའི་ཡིན་འདྲ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། སྡོམ་པ་འདི་ནི་བོད་དམན་པ་ཉམ་ཆུང་ངུ་ལ་བྱེད་པའི་ཕྱིར་མོས་པའང་གྲུབ་སྟེ། གང་གི་ཕྱིར་བྱང་ཆུབ་སེམས་དཔའི་སོ་སོར་ཐར་པ་ལས། ཤོག་གུ་18། 13་ནང་འདུག་གས། འོ་ཁྱེད་རང་ཚོ་འདི་13་ནང་འདུག་ན་ང་ཚོ་འདི་18་ནང་འདུག་ད་འདི་ཡང་ང་ཚོ་ད་ལོག་རྟོག་འདི་ཡོང་ཆོག་གི་རེད་པ། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཡང་འདི་ཐེག་ཆེན་ལམ་གྱི་རྩ་བ་ཕྱིན་ད་གིན་རྒན་ལགས་ཀྱིས་ཞེ་པོ་ཅིག་གསུངས་སོང་། རྩ་ཆེན་པོ་རེད་ཤག་ད་དེ་མེད་ན་ད་ཁྱོན་ནས་ཡོང་ཡོད་ས་མ་རེད་བསམ་ས། ད་ཅིག་སྐྱེ་དགོས་ཀྱི་འདུག་བསམ་བསམ་ཚུལ་ཅིག་སྐྱེས། ཡིན་ན་ཡང་ང་བུད་མེད་ཀྱི་རྟེན་ཡིན། རྟེན་བུད་མེད་ཆགས་ཚར་རེད། ད་རིག་པ་རེད། དབང་པོ་རེད། གང་ག་བྱས་ནས་ཀྱང་ད་སྐྱེས་པ་ལས་དམན་པ་ཡོད་རེད། དེ་འདྲ་ནས་ཀྱང་ད་སྤུ་གུ་མང་པོ་སྤུ་ཉོ་འཐེན། རྒྱུ་དཔལ་འབྱོར་དེ་ཙམ་གྱི་ཕྱུག་པོ་སུ་ཁྱད་མེད། འཚོ་བ་དོན་དག་ལ་རྒྱུག་དགོས། ད་ང་འདྲ་པོ་ཅིག་གིས་ད་བུད་མེད་ཀྱི་རྟེན་ཟ་མ་བུད་མེད་ཀྱི་རྟེན་ཅིག་གིས་ཐེག་པ་ཆེན་པོའི་སེམས་བསྐྱེད་ས་འདི་ད་ཅང་ཡོང་གི་ཡོད་བསམ། ཡང་དེ་འདྲས་ཀྱི་ཞུམ་པ་དགོས་ཡག་གི་ཆེད་དུ་བུད་མེད་ཀྱིས་ཀྱང་འགྲིག་གི་རེད་ད་ས། ད་དེ་ཡང་གསུང་གི་ཡོད་ད་དེ། ད་གའི་ཚིག་ཁོ་རང་ལྟོས་ད་ཁོ་གསལ་པོ་ཞུ་གི་འདུག་ག་སྡོམ་པ་དེ་ནི་བུད་མེད་ཉོན་མོངས་པ་ཆུང་ངུ་སེམས་བྱང་ཆུབ་ཏུ་མོས་པ་ལའང་གྲུབ་སྟེ། གང་གི་ཕྱིར་བྱང་ཆུབ་སེམས་དཔའ་སོ་སོར་ཐར་པ་ལས། བུད་མེད་གང་ག་འཁྱམ་དུ་ཡོད་མ་རེད། སྐྱེས་པ་གང་ག་འཁྱམ་དུ་ཡོད་མ་རེད་དེ། བུད་མེད་ཁ་ཅིག་ཡང་སྐྱེས་པ་ལས་ཀྱང་ཉོན་མོངས་ཆུང་བར་བྱེད། བདག་འཛིན་ཕར་ཆུང་བར་བྱེད། སྤྱི་སེམས་མེད་ཆེན་པོར་བཤད། ཡག་པོ་དེ་འདྲ་ཡོད་རེད་པ། ད་འཛུལ་སུ་ལ་ཡང་བྱང་སེམས་པའི་སྡོམ་པ་བསྟན་ཤེས་ན་ད་འགྲིག་གི་རེད་ཤེས་ད། འོ་ད་དེ་གསུང་གི་རེད་ད། ཤཱ་རིའི་བུ་ཆོས་བཞི་དང་ལྡན་ན་བྱང་ཆུབ་སེམས་དཔའ་བདེན་པར་སྨྲ་བ་ཡིན་ནོ་ཞེས་བྱ་བ་ཙམ་སྟེ། ཤཱ་རིའི་བུ་འདི་ལ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་ཏེ། སྡོམ་པ་སྤྲད་ཡོང་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ། རིགས་ཀྱི་བུ་རྐྱང་རྐྱང་གསུངས་མི་འདུག་ག། རིགས་ཀྱི་བུ་མོ་ཟེར་འདུག་ག། དེ་སོང་བུད་མེད་ཀྱི་རྟེན་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཆོག་གི་རེད་ཞེས་ནས་འོ་ད་འདི་གསུང་གི་ཡོད་ད། འདིའི་ལོག་རྟོག་དེ་གི་ཕར་སེལ་ཡག་གི་ཆེད་དུ་མདོ་གཅིག་རེད། བྱང་ཆུབ་སེམས་དཔའི་སོ་སོར་ཐར་པའི་མདོ། དེ་རེད། ད་འདི་བྱང་ཆུབ་སེམས་དཔའི་སོ་སོར་ཐར་པའི་མདོ་འདི་ལ་ཡང་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་ཚུར་དྲངས་ཡོང་པའི་སྐབས་དུ་ལ་ཐེག་ཆེན་གྱི་ཚུལ་ད། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་བསླབ་བྱ་འདིར་གང་ལ་མར་དྲངས་འདོད་དོ། བྱང་ཆུབ་སེམས་དཔའི་རྣམ་གཞག་ལས་དེ་འདྲ་རྐྱང་རྐྱང་དྲངས་ཤོག་བྱང་ཆུབ་སེམས་དཔའི་རྣམ་གཞག་ལས། སོ་ཐར་པའི་མདོ་ས། བྱང་ཆུབ་སེམས་དཔའི་སོ་ཐར་པའི་མདོ་ས། བྱང་ཆུབ་སེམས་དཔའི་རྣམ་གཞག་འོ་ད་དེ་གསུངས་ཤོག་གུ། དེ་གཅིག་བཤད། དེ་ནས་ཕར་ཕྱོགས་པའི་གི་19་ནང་དེ། གང་གི་ཕྱིར་དམ་པའི་ཆོས་དྲན་པ་ཉེ་བར་བཞག་པའི་མདོ་ལས་ཟེར་འདུག་གས། ཀྱང་ཟེར་དུ་གོ་ཡིན་ན། 14་ནང་དུ་འདུག་གས། འོ་ཡ། ད་འདི་ནི་མ་མདོ་མང་པོ་ཅིག་ཡོད་རེད། དྲན་པ་ཉེར་བཞག་གི་མདོ་བྱས། ཆོས་ཡང་དག་པར་སྡུད་པའི་མདོ་བྱས། འཕགས་པ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་བྱས། ཐེག་པ་ཆེན་པོའི་སེམས་བསྐྱེད་བརླན་སའི་མདོ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་རེད་ཤག་འཕགས་པ་སའི་སྙིང་པོའི་མདོ་བྱས། སའི་སྙིང་པོ་བྱས། བློ་གྲོས་རྒྱ་མཚོ་བྱས། ཆོས་ཡང་དག་པར་སྡུད་པའི་མདོ་བྱས། དྲན་པ་ཉེར་བཞག་བྱས། མདོ་བཞི། མདོ་བཞི་པོ་དེ་གའི་ག་རེ་ཟེར་ལབ་དུས་མཇུག་སྡོམ་སྐོར་དེ་རེད། ད་བྱང་ཆུབ་སེམས་དཔའི་བསླབ་བྱ་རང་མཇུག་སྡོམ་སྐོར། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས་ཟིན་པའི་སྟེང་ནས་ཕར་ཕྱིན་དྲུག་གི་ཉམས་ལེན་ལ་འཇུག་གི་ཡིན་ཞེས་འདི་འདྲའི་གི་ཁས་ལེན་བྱས་པ་དེ་ལ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་རེད། བྱང་ཆུབ་སེམས་དཔའི་མཇུག་སྡོམ་ཟེར་གྱི་རེད་ཞེས་བྱས། ད་མཇུག་སྡོམ་ངོ་བོ་ངོས་འཛིན་བྱས་པའི་མདོ་བཞི། ད་མཇུག་སྡོམ་ངོ་བོ་དེ་ངོས་འཛིན་བྱས་པའི་མདོ་དེ་ཚང་ཚར་དུས་ད་ཨ་ནི་མཇུག་སྡོམ་དེ་ག་རེ་ཟེར་ན་ཉན་ཡིན་པ་ཟེར་དུས་ཨ་ནི་ད་ཉིད་པའི་གི་ཕར་ཕྱོགས་པའི་གི་འཇམ་དཔལ་བཤེས་མགོན་གྱི་མདོ་དེ་དྲངས་བྱས། ད་དེ་ནས་མར་བྱང་ཆུབ་སེམས་དཔའི་བསླབ་བྱ་ལེན་གྱི་ཡིན། སྡོམ་པ་ལེན་གྱི་ཡིན་ཞེས་བྱས། ཨ་མོ་དཔེ་གོ་རིམ་དེ་སྐྱིད་པོ་ཞེ་པོ་ཅིག་ཤོར་ད། ལབ་དུས། འོ་ཐུགས་སར་ད། ད་ངས་འདི་གའི་གང་ག་མ་ཀློག་མ་དགོས་བྱས་རེད་པ། འདི་གའི་གང་ག་ཀློག་གི་དེ་ནི་ང་ཚོ་ཞེ་པོ་ཅིག་འགོར་ས་རེད། ད་འདི་གའི་མ་ཁྱེད་རང་ཚོ་མར་སྤྲད་བཞག་ན་དེ་བུ་དོ་དེ་རེད། དེ་བུ་དོ་དེ་རེད་བྱས་ན་དོན་དག་རྡོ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 ག་ངས་ཕར་ཞུས་བཞག་ན་ད་ད་ཅིག་ད་འདིའི་གཤམ་ལ་མ་ལ་ཁྱེད་རྣམ་པས་གཟིགས་ཤོག་ཨ། འདི་བུ་དོ་འདི་རེད་ཤག་འདི་བུ་དོ་འདི་རེད་ཤག་ཨ་ནི་དོན་དག་འདི་ལ་ཡང་མདོ་འདི་གི་ཚིག་འདུག་དོན་དག་འདི་ལ་མདོ་འདི་གི་ཚིག་འདུག་ཟེར་ནས་ཁ་ཐུག་མར་གཟིགས་ཤོག་ད། ད་ངས་གཤམ་ལ་མ་ལབ་མ་དགོས་བྱས་བཞག་ན་ཏག་ཏག་ཅིག་རེད། ད་ང་ཚོ་འདི་རྩ་བ་རང་ཤོག་གུ་ག་གེ་ཕྱིན་ཡོད་མ་རེད། ཚིག་རྐང་པ་གཉིས་ཙམ་ཅིག་མ་གཏོགས་ཕྱིན་ཡོད་མ་རེད། ད་འགྲེལ་པ་འདི་ལབ་དུས་འགྲེལ་པ་རང་མང་པོ་ཞེ་པོ་ཕྱིན་པ་རེད། ཤོག་གུ་23་ཙམ་དུ་མ་སླེབས་སོང་། 29་ནང་དུ་མ་ཆོམ་འགྲོ་གི་འདུག་མང་པོ་ཞེ་པོ་ཅིག་སླེབས་རེད་ད། འོ་ད་དེ་རེད། ད་འདི་གའི་མདོ་འདི་གའི་ཡག་པོ་ཅིག་ཅིག་ལྟ་ཐུབ་རོགས་བྱས། ལྷོད་ལྷོད་ཅིག་ལྟ་མཛོད། བྲེལ་གི་འདི་ལྷོད་ལྷོད་ཅིག་ལྟ་རྒྱུ་རེད་ཤག་བྲེལ་བ་ཡོད་པ་ཅིག་ཁྱོན་ནས་ལྟ་ཐུབ་མ། ངས་སྔོན་མ་ནས་ཅིག་ཅིག་ཀློག་ཀློག་ཀློག་བསམ་བསམ། ད་ད་རེས་པ་ལྷོད་པོར་ཞག་པོ་ཞིག་ལྟ་བྱུང་། ལྷོད་ལྷོད་ཅིག་ལྟ་བྱུང་། སྔོན་མ་ད་ཁོ་མགྱོགས་པོ་མགྱོགས་པོ་བལྟས་ཤག་རོ། ཨ་ལེ་མ་ཚར་ལེ་རེད་ཤག་ཅིག་ད་ཚང་མ་ལྷོད་ལྷོད་ཅིག་མ་བྱས་འགྲོ་དུས་དུ། ཡག་པོ་ཞེ་པོ་འདུག་ནི་མདོ་ཚིག་རེ་རེ་ཀློག་བསམ་བློ་བཏང་། ཡང་མདོ་ཚིག་རེ་རེ་ཀློག་བསམ་བློ་བཏང་། དེ་ག་གིའི་སྒྲུབ་བྱེད་ལ་དྲངས་སོ། ནི་ད་ལྟ་ག་རེ་བཤད་བསྡད་པའི་སྐབས་ཡིན་པ། དེ་གི་རྩ་བ་ལ་ཡང་ལྟ་གི་ཡིན་དེ་གི་བྱས། ད་ཡ་མཚན་ཆེན་པོ་ཞེ་པོ་ཅིག་རེད་པ། རྩ་བ་ཤོག་གུ་གཉིས་ཙམ་ཅིག་མ་གཏོགས་མི་འདུག་འགྲེལ་པ་ཤོག་གུ་400་ལྷག་ཙམ་འདུག་ད་མདོ་སྡོམ་ན་དེ་གི་དྲངས་དགོས་རེད། ད་མདོ་མང་པོ་ཞིག་དྲངས་དགོས་རེད། དེ་བྱས་དུས་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་སྤྲོ་ཤུགས་ཏོག་ཙམ་སླེབས་བསྡད་ཀྱི་ཡོད། སངས་རྒྱས་བཅོམ་ལྡན་འདས་རང་བཀའ་ཡིན། མདོ་མང་པོ་ཁུངས་ཡོད་རེད་པ། གཞན་ཡང་འདི་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལ་གསུངས་ཤོད་ཅིག་མེད་འགྲོ་བསམ་ཞིག་དེ་ལ་རྒྱ་གར་པཎ་ཆེན་དང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ཁུངས་ཨེ་ཡིན་པ་ཡོད་བསམ་ས་དེ་འདྲའི་དྲན་སྲིད་པ་རེད་པ། ད་དེ་ག་ཚོད་ཅིག་དྲངས་ཡོང་དུས་ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། འོ་ཐུགས་སར་ད། ད་ང་ཚོ་གི་ད་དེ་ཡང་གཟིགས་ཨ། རྩ་བ་གཟིགས་ཨ། བྱང་ཆུབ་སེམས་དཔའི་སྡོམ་པ་ནི། རྒྱས་པར་ཐེག་པ་ཆེ་ལས་འབྱུང་། གང་གིས་གཏུམ་ལ་མི་བསྐྱོད་པའི། གནས་ཀྱི་གནས་རྣམས་འདིར་རིག་བྱ། ཞེས་ད་དེར་ད། ད་ང་ཚོ་བརྗོད་བྱ་དེ་ཅིག་ཕར་རྡོག་རྡོག་རེ་ཅིག་ཕར་བཟོ་འགྲོ་བའི་ཁ་ཐུག་ལ་གནས་ཡོང་དུས་དུ། བརྗོད་བྱ་རྡོག་རྡོག་རེ་ཅིག་བཟོ་དགོས་ཅིག་རེད་པ་ད། ངས་ཁ་སང་ཉི་མ་དང་པོ་དེ་ཉིན་ཀ་ལ་ཡང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་སྤྱད་པ་འདུལ་ཁྲིམས་དང་བཅས་པ་ག་འདྲ་ཅིག་ད་མདོ་སྔགས་ག་འདྲ་ཅིག་བཀའ་ཅིག་གནང་བས་ནས་ལས། ད་ཚུར་རྡོག་རྡོག་བྱས་ནས་བསྡུས་ཡོང་དུས་ད་སློབ་དཔོན་ཀླུ་སྒྲུབ་ཀྱི་གཉིས་རེད། མཁྱེན་པའི་ཡོན་ཏན་ད། བརྩེ་བའི་ཡོན་ཏན་གཉིས། མཁྱེན་བརྩེ་གཉིས་ཞེས་འདིར་འདུག་ག་ད་སེམས་རྒྱུད་བཟང་པོ་དགོས་རེད། ཨ་ནི་གཅིག་ཕ་གི་གཅིག་ད་རྣམ་དཔྱོད་ཀྱི་རྩལ་ཡངས་པོ་ཕུན་སུམ་ཚོགས་པོ་མགོ་ཚོས་པོ་དགོས་རེད། ཕྱོགས་གཅིག་ནས་མགོ་ཚོས་པོ་དགོས་རེད། ཕྱོགས་གཅིག་ནས་སེམས་རྒྱུད་བཟང་པོ་དགོས་རེད། ཡང་མགོ་མ་ཚོས་པ་ཞིག་མགོ་ལ་རྒྱུག་པ་གཞུས་ཤེས་པ་སུ་ལུ་གུ་སུ་ཞིག་སྡོད་ཀྱི་འདུག་ཡ་དེ་དེ་ཡག་པོ་ཡོད་མ་རེད། ཡང་མགོ་ཚོས་པོ་ཞེ་པོ་ཅིག་ཡོད་ན་ལས་སེམས་རྒྱུད་ངན་པ་ཞེ་པོ་ཅིག་བྱས་བྱས། ཁོག་པ་ནག་པོ་རྐྱང་རྐྱང་འཁྲབ་སྡོད་ཡ་དེ་དེ་ཡག་པོ་ཁྱོན་ནས་ཡོད་མ་རེད་ཅེས་རེད། ད་དེ་ཅིག་གསུངས་སོང་། ད་ལྟ་འཛམ་གླིང་ཞི་བདེའི་དགྲ་བོ་ཟེར་ནའི་འདྲ། རྒྱལ་ཁབ་ཅིག་མ་སྐྱིད་པ་བཟོ་མཁན་ཟེར་ནའི་འདྲ། ལུང་པ་ཅིག་མ་སྐྱིད་པ་བཟོ་མཁན་ཟེར་ནའི་འདྲ། ད་མི་ལ་ཡང་བའི་བསམ་ནག་སྐྱེ་གི་འདུག་ཡ་དེ་རང་གཅེས་པར་འཛིན་པའི་གཅེས་འཛིན། ད་དེ་ང་ཚོ་གང་གའི་སྤང་བྱའི་བཟོ་ཆགས་བསྡད་ཡོད། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་བླང་བྱ་ཆགས་བསྡད་ཡོད་རེད་ཅེས་ནས་ད་དེ་རེད། རྒྱལ་སྲས་པོ་ཏོ་བ་ཆེན་པོས་ཚུར་གཅིག་འབྱུང་ཁུངས་རྡོག་རྡོག་དེ་མ་སོང་ནས་ཁོ་སྡོམ་ཚུར་རྒྱབ་ཡོང་དུས་ད། གཞན་ནི་བྱང་ཆུབ་ཀྱི་འབྱུང་ཁུངས་ཏེ། སྤྱང་ཀིས་བླང་བར་བྱ་བའི་ཆོས་བཞི་ཡིན་ཞེས། བདག་ནི་སྡུག་བསྔལ་གྱི་འབྱུང་ཁུངས་ཏེ། སྤྱང་ཀིས་བཞག་པར་བྱ་བའི་ཆོས་བཞི། ཨོ་ད་ཕར་ཅམ་ཤག་ཅིག་ཅིག་ཚུར་ལམ་སང་ཚུར་ལས་ གཅིག་ལམ་སང་ཕར་ཤོག་རྡོག་རྡོག་ཐུབ་པ་ད་དེ་རྒྱབ་ད། དེ་རེད། ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཚུར་མཇུག་སྡོམ་ཚུར་རྒྱབ་ཡིན་པའི་ཁ་ཐུག་ལ་ཡང་། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་བཤད། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་བཤད། དེ་བཞིན་བདག་གཞན་གཅེས་པའི་རྣལ་འབྱོར་ལ་ཉམས་ལེན་སྙིང་པོ་བྱེད་པ་བྱིན་གྱིས་རློབས་ཤིག་འོ་ད་ད་ལྟ་བར་དུ་མདོ་10་དྲངས་ཞུས་ནས་འདྲ། མདོ་20་དྲངས་ཞུས་ནས་འདྲ། ག་རེ་དྲངས་ཞུས་ནས་འོ་དེ་གའི་ཐམས་ཅད་ལ་གང་ག་མདོ་དང་ནང་དོན་རྡོག་རྡོག་དེ་འདི་ད། འོ་ད་འདི་རེད། ད་འདི་ནས་མ། ད་ང་ཚོ་བསླབ་བཏུས་ཀྱི་བརྗོད་བྱ་ཆ་ཚང་དེ་ཚུར་བསྡུས་ཡོང་དུས་ད་རྡོག་རྡོག་གཅིག་ལ་བཟོ་ཐུབ་པ་ཞིག་དགོས་ཀྱི་ཡོད་ད། ད་འདི་གའི་ད་ལྟ་སྔོན་འགྲོའི་སུ་བྱེད། དམ་པ་སྟོན་པའི་སྔོན་འགྲོའི་སུ་བྱེད། ད་བརྗོད་བྱ་དངོས་གཞི་དེ་མར་འགོ་བཙུགས་ཡིན་པའི་ཁ་ཐུག་ལ་གླེང་ཡོང་དུས་ད། བཏང་བཟུང་དག་པའི་གཞི་ཟེར་གྱི་རེད་ད། བཏང་བཟུང་དག་པའི། རང་གི་ལུས་དེ་བྱས། ལོངས་སྤྱོད་བྱས། དུས་གསུམ་དུ་བསགས་བཞག་དགེ་རྩ་བྱས། ད་གཞི་དེ་དེ་ག་ལ་བཞག་ད་རང་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་བྱས་ནས། དགེ་རྩ་བྱས་ནས་གསུམ་བྱས། ལུས་ལོངས་སྤྱོད་དགེ་རྩ་བྱས། དེ་གའི་ཕར་བཏང་ཡག་བྱས། ཚུར་བསྲུང་ཡག་བྱས། དག་པ་བྱས། ཡང་མང་དུ་ཡང་སྤེལ་ཡག་བྱས། འོ་དེ་ག་རེད། བཏང་བཟུང་དག་པའི་གཞི། ད་ལུས་བསྲུང་སྟངས། ལུས་གཏོང་སྟངས། ལུས་དག་སྟངས། ལུས་སྤེལ་སྟངས། ལོངས་སྤྱོད་བསྲུང་སྟངས། ལོངས་སྤྱོད་དག་སྟངས། ལོངས་སྤྱོད་སྤེལ་སྟངས། ལོངས་སྤྱོད་གཏོང་སྟངས། དགེ་རྩ་དག་སྟངས། དགེ་རྩ་བསྲུང་སྟངས། དགེ་རྩ་སྤེལ་སྟངས། དགེ་རྩ་གཏོང་སྟངས། འོ་ད་དེ་ལབ་དགོས། ད་དེ་ནས་མར་བསླབ་བཏུས་རྫོགས་རྫོགས་བར་དུ་དེ་རེད། བརྗོད་བྱ་དེ་རེད་ད། བཏང་བཟུང་དག་པའི་གཞི། ད་ལུས་བཏང་བ་དེ་ལ་མདོ་ག་ཚད་རེད་ཟེར། ད་དེ་ལ་མདོ་20་ཙམ་ཡོད་རེད། མདོ་30་ཙམ་ཡོད་རེད། ལུས་ལ་དཔེར་ན་བཞི་བཞག་སོང་ང་། ལུས་ལ་ཡང་བཏང་བ་བྱས། བསྲུང་བ་བྱས། དག་པ་བྱས། སྤེལ་བ་བྱས། བཞི་བྱས། ལོངས་སྤྱོད་ལ་ཡང་བཏང་བ་བྱས། བསྲུང་བ་བྱས། དག་པ་བྱས། སྤེལ་བ་བྱས། བཞི་བྱས། དགེ་རྩ་ལ་ཡང་བཏང་བ་བྱས། བསྲུང་བ་བྱས། དག་པ་བྱས། སྤེལ་བ་བྱས། བཞི་བྱས་བྱས། ད་ག་ཚད་འདུག་ཟེར་དུས་བཞི་གསུམ་12་འདུག་ག་བརྗོད་བྱ་ཕར་བཀྲམ་སོང་ན་12་རེད། ད་12་དེ་གའི་མདོ་མང་པོ་ཞེ་པོ་ཅིག་དྲངས་ཡོང་དུས་ད། རྒྱབ་དཔུང་གི་མདོ་དྲངས་ཡོང་དུས་ད། ག་ཚད་ཆགས་ཟེར་དུས་ད་དེ་440་ལྷག་ཙམ་ཅིག་འདུག་པ། འདུག་ཆགས་སོང་། ཡག་པོ་ཞེ་པོ་ཅིག་ད་བརྗོད་བྱ་ནང་དོན་བ་དེ་ག་རེད་ད། ད་འདི་ང་ཚོ་ནམ་རྒྱུན་གཅིག་གི་སྤྱི་ཚོགས་སྒང་ལ་བསམ་བློ་བཏང་དུས་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་དུས་རབས་21་པའི་ཁ་ཐུག་གི་གཅིག་ལུས་བསྲུང་སྟངས། བཏང་སྟངས། ལོངས་སྤྱོད་སྤེལ་སྟངས་ཚོ་གྲས་ད་ད་ལྟ་འདི་སྐྱབས་རྗེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་བསླབ་བཏུས་ཀྱི་ནང་ལ་གསུངས་འདུག་དེ་གཉིས་གཉིས་པོ་རྦད་དེ་ཁ་ཁ་ཆགས་འགྲོ་གི་ཡོད་ད། རྦད་ལོགས་ཀ་རེད། རྦད་དེ་ལོགས་ཀ་རེད། ད་འདིའི་འགྲེལ་བཤད་དེ་ཡ་མཚན་ཞེ་པོ་ཅིག་སྐྱེ་དགོས། ཧང་སང་ཡག་གི་ཅིག་ད་ཡ་མཚན་པོ་དཔེ་དེ་ཞེ་པོ་ཅིག་གཏིང་སྔོག་ནས་ལུས་བསྲུང་སྟངས། ད་ནམ་རྒྱུན་ང་ཚོས་བསྲུང་ཟེར་ལབ་ཡོང་དུས་ད་ན་ཚ་མ་ཕོག་པར་བྱེད་ཡག་ཅིག་ད། ཨ་ནི་སྨན་ཟ་ཡག་ཅིག་ད། ཨ་ནི་ད་སྦྲང་རྩི་འཐུང་ཡག་སོགས། ཨ་ནི་ཅིག་མར་ཁུ་འཐུང་ཡག་སོགས། ད་དེ་འདྲ་ལ་ཡང་ལུས་ལ་སྲུང་སྐྱོབ་བྱེད་པའི་སྐོར་ཅིག་ནམ་རྒྱུན་ང་ཚོས་ད་དེ་ཟེར་གྱི་བསྡད་ཀྱི་རེད་པ། ཨ་ནི་ན་མ་བཅུག་པ་བྱས་བྱས་ད་གོས་ལོག་དྲོ་པ་གོན་ཡག་ད་ཅིག་བྱས་བྱས་ད་དེ་འདྲ་ཞིག་རེད། ད་དེ་འདྲ་ཁྱོན་ནས་ཟེར་གྱི་མ་རེད་གསུངས་པ་རེད། ད་དེ་རྟག་པར་འཛིན་པའི་བདག་འཛིན་གྱི་དབང་གིས་སླེབས་བསྡད་ཀྱི་རེད། ང་དེ་ན་བས་ནི་ཤི་མོ་ངས། ང་ཕར་ཚུར་སྡོད་ཉིན། དེ་ཡག་པོ་ཁྱོན་ནས་མ། ད་འདིའི་གྲས་ཀྱི་ང་ཚོ་ཆོས་པ་ལ་ལེན་པ་ཁྱོན་ནས་ཡོད་མ་རེད། ད་ད་གིན་གྱི་རྩ་བ་དེ་ང་ཚོ་ད་གིན་ཞུས་པ་ཡིན་པ། སྒྲུབ་བྱེད་རིགས་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཀོད་ཆོག་གི་ཡོད་དེ། སྒྲུབ་བྱེད་གཅིག་རེད། སྒྲུབ་བྱེད་གཅིག་པོ་དེ་ག་རེ་ཡིན་པ་ཟེར་ལབ་དུས་ད། བདེ་སྐྱིད་ཡོངས་རྫོགས་ལོག་གང་གི་རྩ་བ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་ནམ་བརྩེ་བ་ལ་ཐུག་བསྡད་ཡོད་རེད། སྡུག་བསྔལ་ཡོངས་རྫོགས་ལོག་གང་གི་རྩ་བ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཐུག་འདུག་ད་འདི་གཞི་བཞག་གི་སྟེང་ནས་ཨ་ནི་ལུས་ལ་ཡང་བཏང་བཟུང་དག་པའི་གཞི། ལོངས་སྤྱོད་ལ་བཏང་བཟུང་དག་པའི་གཞི། དགེ་རྩ་ལ་བཏང་བཟུང་དག་པའི་གཞི་ཞེས་བཞི་གསུམ་12་ཐུག་འགྲོ་བ་རེད་པ། ད་རྩ་བ་དེ་བཞག་བྱས། ད་འདི་ཡ་མཚན་པོ་ཞེ་པོ་ཅིག་པ། ཁོག་པ་ཆེན་པོ་རུ་སྐྱིད་པོ་རུ་ཞེ་པོ་ཆགས་འགྲོ་རྒྱུ་རེད། ད་དེ་གའི་མ་ཨམ་ཅོག་ནང་ལ་མ་གོ་ཡིན་འདོད་པ། ད་ཆེན་པོ་རུ་ཞེ་པོ་ཆགས་འགྲོ་རྒྱུ་རེད།